ད་སེམས་བསྐྱེད་དྲུག་པ་འདི་ལ་རྩ་བའི་ས་བཅད་བཞི་ཐམ་པ་ཡོང་གི་འདུག་བ། གཉིས་པ་ས་དྲུག་པ་མངོན་དུ་གྱུར་པ་བཤད་པ་ལ་བཞི་བྱས། ས་ཡི་ངེས་ཚིག་དང་ཤེར་ཕྱིན་བཀླག་པར་བསྟན་པ། ཤེས་རབ་ཕར་ཕྱིན་གྱི་ཧམ་པ། ཟབ་མོ་རྟེན་འབྱུང་གཟིགས་པའི་དེ་ཁོ་ན་ཉིད་བཤད་པ། ས་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བ་ཟེར་ནས་ད་རྩ་བའི་ས་བཅད་བཞི་བྱས། ད་ས་བཅད་དང་པོ་དེ་ས་ཡི་ངེས་ཚིག་དང་ཤེར་ཕྱིན་བཀླག་པར་བསྟན་པ་དེ་ལ་ཡང་རྩ་བ་བྱས་ན་རྩ་བ་ཤོ་ལོ་ཀ་གཅིག་ཡོང་གི་འདུག་བ། མངོན་དུ་གྱུར་པའི་མཉམ་གཞག་སེམས་གནས་ཏེ། རྫོགས་པའི་སངས་རྒྱས་ཆོས་ལ་མངོན་ཕྱོགས་ཤིང་། འདར་ལྡན་མྱུར་བའི་དེ་ཉིད་མཐོང་བ་ལས། ཤེས་རབ་ལྡན་པས་འགོག་པ་ཐོབ་པར་འགྱུར། ད་རྩ་བ་ཤོ་ལོ་ཀ་གཅིག་གི་ནང་ལོགས་ལ་ཡང་ཚིག་རྐང་དང་པོ་གཉིས་པོ་དེ་གིས་ས་ཡི་ངེས་ཚིག་དང་ཚིག་རྐང་ཕྱི་མ་གཉིས་པོ་དེ་གིས་ཤེར་ཕྱིན་བཀླག་པར་བསྟན་པ་དེ་ཡོང་གི་འདུག་བ། ད་མངོན་དུ་གྱུར་པའི་མཉམ་གཞག་སེམས་གནས་ཏེ། རྫོགས་པའི་སངས་རྒྱས་ཆོས་ལ་མངོན་ཕྱོགས་ཤིང་ལབ་དུས་སྒང་ལ་ཡང་ས་ཡི་ངེས་ཚིག་ད་ང་ཚོ་ས་དྲུག་པ་ལ་མངོན་དུ་གྱུར་པའམ་མངོན་དུ་ཕྱོགས་པ། འོ་ད་རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་གསུམ་བཀོད་ཡོད་ཀྱི་འདུག་བ། དེ་ལྟར་ཤེས་རབ་ཀྱིས་ལྷག་པའི་སྒོ་ནས་གཟུགས་བརྙན་དང་འདྲ་བའི་ཆོས་ཉིད་མངོན་དུ་གྱུར་པའི་ཕྱིར་དང་། རྒྱུ་མཚན་དང་པོ་དེ་བྱས། ག་རེ་ཟེར་ན་ཤེས་རབ་ཕར་ཉམས་ལེན་ཆེས་ལྷག་པའི་སྒོ་ནས་ཆོས་ཐམས་ཅད་གཟུགས་བརྙན་དང་འདྲ་བའི་ཆོས་ཉིད་མངོན་སུམ་གྱིས་རྟོགས་པ་ཡིན་པའི་ཕྱིར་དང་ཟེར་གྱི་ཡོད་རེད་བ། ས་ལྔ་པར་ལམ་གྱི་བདེན་པ་ལ་དམིགས་པའི་ཕྱིར་དང་ལབ་དུས་ས་ལྔ་པའི་གི་བདེན་བཞི་ཕྲ་རགས་ལ་མཁས་པ་ཐོབ་ཀྱི་ཡོད་རེད་བ། རྒྱུ་མཚན་གཉིས་བྱས། རྫོགས་པའི་སངས་རྒྱས་ཀྱི་ཆོས་ཐོབ་པ་ལ་མངོན་དུ་ཕྱོགས་པའི་ཕྱིར། ད་སངས་རྒྱས་ཐོབ་པ་ལ་ཡང་མངོན་དུ་ཕྱོགས་པ་ཡིན་སོང་ཙང་། འོ་རྒྱུ་མཚན་གསུམ་གྱི་ཐོག་ནས་ས་འདི་ལ་མངོན་དུ་ཕྱོགས་པ་ཞེས་བྱའོ་གསུངས་པ་འདུག་བ། འོ་ད་འདུག་སེ་བྱས་ནས་ས་ཡི་ངེས་ཚིག་དེ་བྱས། ད་ཤེར་ཕྱིན་བཀླག་པར་བསྟན་པ་ཟེར་དུས་སྒང་ལ་ཡང་འདར་ལྡན་མྱུར་བའི་དེ་ཉིད་མཐོང་བ་ནི། ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར། ད་འདར་ལྡན་ཟེར་དུས་སྒང་ལ་ཡང་ས་ལྔ་པ་བསམ་གཏན་གྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ལ་བརྟེན་ནས་གསུང་དགོས་པ་ཞིག་དང་བརྟེན་ནས། འདར་ལྡན་མྱུར་བའི་དེ་ཉིད་མཐོང་བ་དེ་ཟེར་དུས་ཤེས་རབ་གནས་པས་ལབ་དུས་ས་ལྔ་པ་བསམ་གཏན་ཉམས་ལེན་ཆེས་ལྷག་པ་ཐོབ་པ་ལ་བརྟེན་ནས། ཨ་ནི་ས་དྲུག་པ་ཤེས་རབ་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད་ཟེར་དགོས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ས་དྲུག་པ་ཤེས་རབ་ཕར་ཉམས་ལེན་ཆེས་ལྷག་པ་ཐོབ་པ་ཡིན་སོང་ཙང་ཨ་ནི་ས་དྲུག་པའི་སྐབས་ལ་ཡང་ཨ་ནི་འགོག་པ་ཐོབ་པར་འགྱུར་ཟེར་དུས་སྒང་ལ་ཡང་ཨ་ནི་ཐུན་མོང་མ་ཡིན་པའི་གི་འགོག་སྙོམས་ཨ་ནི་ཐོབ་པ་རེད་གསུང་གི་ཡོད་རེད་བ། འོ་བྱས་ཙང་དེ་ཡང་སྡོམ་བརྒྱབ་ནས་མར་ཤོད་ན། དེ་ལྟར་ན་ས་འདིར་ཤེས་རབ་ཀྱི་བསླབ་པ་གསུམ་རྫོགས་པ་དང་། ཞི་གནས་ཇི་ཙམ་ཁྱད་པར་དུ་ཕྱོགས་པ་ཙམ་གྱིས་ལྷག་མཐོང་དེ་ཙམ་དུ་ཁྱད་ཞུགས་པར་འགྱུར་ལ། ས་ལྔ་པ་བསམ་གཏན་གྱི་ཕ་རོལ་ཕྱིན་པ་ཐོབ་པས་དེ་ལ་བརྟེན་ནས་འདིར་ཤེར་ཕྱིན་ཕུལ་དུ་བྱུང་བ་ཡིན་ནོ། དེའི་ཕྱིར་འགོག་པ་ལ་སྙོམས་པར་འཇུག་པ་ཐུན་མོང་མ་ཡིན་པ་འདི་ནི་ཐོབ་པ་ཡིན་ནོ་གསུང་གི་འདུག་བ། བྱས་ཙང་དེ། དེ་ལྟར་ན་ས་འདིར་ཤེས་རབ་ཀྱི་བསླབ་པ་གསུམ་རྫོགས་པ་དང་ཟེར། ཤེས་རབ་ཀྱི་བསླབ་པ་གསུམ་རྫོགས་པ་ཡ་གི་རྒྱུ་མཚན་གསུམ་གྱི་ཐོག་ནས་ས་དྲུག་པ་མངོན་དུ་གྱུར་པ་བཤད་ཡ་གི་ཨ་ནི་བསླབ་པ་གསུམ་དེ་ལབ་ཀྱི་ཡོད་རེད་བ། བྱས་ཙང་དེ་རྫོགས་པ་ཡིན་སོང་ཙང་། དེ་རྫོགས་པ་ཡིན་སོང་ཙང་། བྱས་ཙང་དེ་འདྲ་ཡིན་དུས་ས་དྲུག་པ་ཐོབ་ཡོང་དུས་སྒང་ལ་ཡ། ད་ཐུན་མོང་མ་ཡིན་པའི་འགོག་སྙོམས་ཐོབ་པ་རེད་གསུང་གི་ཡོད་རེད། བྱས་ཙང་ཐོབ་རྒྱུ་མཚན་ག་རེ་ཟེར་ན། བྱས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཕུལ་དུ་བྱུང་བ་ལ་གནས་པའི་འགོག་པ་ཐོབ་པར་འགྱུར་གྱི་ཡིན་གསུང་གི་འདུག་དེའི་སྔ་རོལ་ས་ལྔ་པ་ལ་སོགས་པ་ནི་འགོག་པ་ཐོབ་པ་མེད་དེ། ཤེར་ཕྱིན་ཕུལ་དུ་བྱུང་བ་ལྷག་པ་མེད་པའི་ཕྱིར་ཏེ་གསུང་གི་འདུག་བ། བྱས་ཙང་ཤེས་རབ་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ་མེད་པ་ཡིན་སོང་ཙང་ས་ལྔ་པ་ཡན་ཆད་ལ་འགོག་སྙོམས་ཐོབ་ཀྱི་ཡོད་མ་རེད། ཐུན་མོང་མ་ཡིན་པའི་འགོག་སྙོམས། བྱས་དེ་འདྲ་ཡིན་སོང་ཙང་སྦྱིན་སོགས་ཀྱི་ཕར་ཕྱིན་ལྔ་ཕུལ་དུ་བྱུང་བ་ཙམ་གྱིས་ནི་འགོག་པ་ཐོབ་པར་མི་ནུས་སོ་གསུང་གི་འདུག་ད་འཇུག་པ་རང་འགྲེལ་དུ་ཚང་མ་ནང་དེ་གཅིག་པ་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་ད་འོ་ན་ས་དྲུག་པ་ལ་ཡང་ཐུན་མོང་མ་ཡིན་པའི་འགོག་སྙོམས་ཐོབ་ཀྱི་ཡོད་ན། ཐུན་མོང་མ་ཡིན་པའི་འགོག་སྙོམས་དེ་ག་རེ་བཞག་དགོས་རེད་ཟེར་ཡོང་དུས་སྒང་ལ་ཡ། བྱས་ཙང་ཤེས་རབ་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པའི་གི་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་མཉམ་གཞག་ཡེ་ཤེས་གཅིག་ལ། ཨ་ནི་ད་ཐུན་མོང་མ་ཡིན་པའི་འགོག་སྙོམས། འོ་དེ་བཞག་ཡོང་གི་འདུག་བ། བྱས་ཙང་ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་རོ་ཞེས་པའི་འགོག་པ་དེ། ཤེས་རབ་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པའི་ཨ་ནི་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་གཅིག་ལ། ཨ་ནི་ག་རེ་ཟེར་དགོས་རེད། སྐབས་འདིར་འགོག་པ་ཐོབ་ཡག་གི་ཐུན་མོང་མ་ཡིན་པའི་འགོག་པ་དེ་བྱས། ཡང་དེ་འདྲ་འོག་གི་སེམས་བསྐྱེད་བདུན་པ་ཁ་ཐུག་ལ་ཡང་སྐད་ཅིག་ལ་ནི་འགོག་པར་འཇུག་འགྱུར་ཞིང་ཞེས་པའི་སྐབས་ཀྱི་འགོག་པ་དེ་ཨ་ནི་འགོག་པ་གཉིས་འདྲ་གི་མ་རེད་གསུངས་འདུག་ལབ་ཀྱི་འདུག་བ། རྒྱུ་མཚན་ག་རེ་ཟེར་ན། སྐད་ཅིག་ལ་ནི་འགོག་པར་འཇུག་འགྱུར་ཞིང་ཞེས་པའི་འགོག་པ་དེ་ཡུལ་གྱི་འགོག་པ་དེ་བཞིན་ཉིད་ལ་བཞག་དགོས་རེད་བ། བྱས་ཙང་འདི་དང་ཡང་དག་མཐའ་འདུག་ཟེར་དེ་བཞིན་ཉིད་ལ་བཞག་དགོས་ཀྱི་ཡོད་རེད། འདིའི་ཁ་ཐུག་གི་ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་རོ་ཞེས་པའི་འགོག་པ་དེ་ཨ་ནི་ཡུལ་ཅན་འགོག་པ། བྱས་ཙང་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཅིག་ལ་བཞག་དགོས་ཀྱི་ཡོད་རེད། བྱས་ཙང་དེ་གཉིས་པོ་དེ་ཨ་ནི་འདྲ་གི་མ་རེད། འདུག་སེ། ད་འོ་ན་དེ་འདྲ་ཡིན་ན་འོ་ན་ད་ང་ཚོའི་སྐབས་འདིར་ཐུན་མོང་མ་ཡིན་པའི་འགོག་སྙོམས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཤེས་རབ་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་གིས་ཐོབ་པའི་གི་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་ཅིག་ལ་བཞག་གི་ཡོད་རེད་བ། ད་ཐལ་འགྱུར་ལུགས་ལ་ཡང་འགོག་སྙོམས་དེ་ལ་ཐུན་མོང་མ་ཡིན་པའི་འགོག་སྙོམས་ཡིན་པ་ཆགས་ཀྱི་རེད་པས་ཟེར་ན། ད་དེ་ཆགས་ཀྱི་མ་རེད་གསུང་གི་འདུག་ད་ཡིག་ཆ་འགྲོ་སྟངས་བྱས་པ་ཡིན་ན། ཐལ་འགྱུར་ལུགས་ལ་ད་ལྟ་སྐབས་འདིར་འགོག་སྙོམས་དེ་ལ་ཡང་ཐུན་མོང་བའི་འགོག་སྙོམས་གཅིག་དང་ཐུན་མོང་མ་ཡིན་པའི་འགོག་སྙོམས་གཉིས་ཡོད་རེད། བྱས་ཙང་ཐུན་མོང་མ་ཡིན་པའི་འགོག་སྙོམས་ག་ཟེར། ཐལ་འགྱུར་ལུགས་ལ་འགོག་སྙོམས་ཡིན་ན་ཐུན་མོང་མ་ཡིན་པའི་འགོག་སྙོམས་ཡིན་པ་ཆགས་ཀྱི་མ་རེད། ད་ཕར་ཕྱིན་ཐེག་པ་ནས་བཤད་པའི་འགོག་སྙོམས་དེ་འདྲ་རང་རྒྱུད་པ་མན་ཆད་ཀྱིས་བཤད་པའི་ཐ་སྙད་སྙོམས་འཇུག་དགུ་གི་ནང་ལོགས་ནང་ཚན་གྱུར་པའི་འགོག་པ་དེ། འོ་འདི་ཡང་ཁས་ལེན་གྱི་ཐུན་མོང་བའི་འགོག་སྙོམས་རེད། ཐུན་མོང་བའི་འགོག་སྙོམས་ཡིན་པ་ཙམ་གྱིས་མ་ཟད་པའི་ ཨ་ནི་མགོ་རྙོག་ལ་བཞག་གི་རེད་ལབ་ཀྱི་འདུག་བ། ཡང་ཡིག་ཆ་གཞན་དང་གཞན་དུ་ལ་ཡང་ཐལ་འགྱུར་ལུགས་ལ་མགོ་རྙོག་དེ་ལ་ཐུན་མོང་མ་ཡིན་པའི་མགོ་རྙོག་ཡིན་པ་ཆགས་ཀྱི་རེད། བྱས་ཙང་ཨ་ནི་ཐུན་མོང་བའི་མགོ་རྙོག་དེ་མགོ་རྙོག་ཆགས་ཀྱི་མ་རེད། དེ་རྒྱུ་མཚན་ག་རེ་བཀོད་ཀྱི་འདུག་ཟེར་ན། ད་ཐུན་མོང་བའི་གི་འཇལ་རྟགས་རེད་བ། ཐུན་མོང་བའི་གི་འཇལ་རྟགས་དེ་འཇལ་རྟགས་མ་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་དེ་ཐུན་མོང་བའི་བདག་འཛིན་རེད། ཡིན་ནའི་ཐུན་མོང་བའི་གང་ཟག་བདག་འཛིན་ཡིན་ཀྱང་གང་ཟག་བདག་འཛིན་ཡིན་ལབ་ཀྱི་མ་རེད་བ། དེ་ག་ནང་བཞིན་གྱི་ང་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་ཤེས་རབ་ཉོན་མོངས་ཅན་དེ་ཐུན་མོང་བའི་གི་འཇལ་རྟགས་རེད་དེ། ཐལ་འགྱུར་ལུགས་ལ་འཇལ་རྟགས་ཡིན་ལབ་ཀྱི་མ་རེད། འཇལ་རྟགས་དེ་ལ་རྣམ་པ་ང་ཟིན་པའི་ཤེས་རབ་ཉོན་མོངས་ཅན། རང་ངོས་ནས་གྲུབ་པ་འཛིན་པའི་འཛིན་སྟངས་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་བྱས་ཙང་ཐུན་མོང་བའི་གི་བདག་མེད་བདག་འཛིན་དེ་ཡང་བདག་འཛིན་མ་ཡིན་པ། ད་ག་ནང་བཞིན་ཐུན་མོང་བའི་གི་འཇལ་རྟགས་དེ་འཇལ་རྟགས་མ་ཡིན་པ་ནང་བཞིན་བྱས་ནས་ཐུན་མོང་བའི་མགོ་རྙོག་དེ་མགོ་རྙོག་མ་ཡིན་གསུངས་ཡོང་གི་འདུག་བ། ད་ང་ཚོ་ཡིག་ཆ་བྱས་པ་ཡིན་ན། ཐུན་མོང་བའི་མགོ་རྙོག་དེ་མགོ་རྙོག་རེད། བྱས་ཙང་མགོ་རྙོག་ཡོད་ན་ཐུན་མོང་མ་ཡིན་པའི་མགོ་རྙོག་ཡིན་པ་ཆགས་ཀྱི་མ་རེད། ཐུན་མོང་བའི་མགོ་རྙོག་ལྡན་མིན་འདུ་བྱེད་ཀྱིས་བསྡུས་པ་ཞིག་ལ་བཞག་དགོས་པའི་ཕྱིར་གསུང་གི་འདུག་བ། འོ་ད་འདུག་སེ་བྱས། ད་འདི་ལ་ཡང་ང་ཚོ་ཡང་ཐུན་མོང་བའི་མགོ་རྙོག་མགོ་རྙོག་བཞག་པ་རེད། དཔེར་ན་ང་ཚོ་ཐུན་མོང་བའི་ཉོན་མོངས་དེ་ཉོན་མོངས་རེད་བ་ཟེར་ཡ་ནང་བཞིན་ཡང་ཁོ་གཉིས་ཀ་ལ་དོགས་གཅོད་བྱེད་ཡ་འདུག་བ། ཐུན་མོང་བའི་ཉོན་མོངས་དེ་ཉོན་མོངས་རེད་བ། ཉོན་མོངས་དེ་ལ་ཐུན་མོང་བའི་ཉོན་མོངས་ཐུན་མོང་མ་ཡིན་པའི་ཉོན་མོངས་གཉིས་ཡོད་རེད། ཡ་གི་ཐ་མ་ང་ཚོ་ག་དེ་ཉིད་སྤྱོད་འཇུག་གི་ལུགས་སུ་བསྟན་པ་ཁ་ཐོག་ལ་ཡ། ག་རེ་ཟེར་དགོས་རེད། སྲིད་ན་ཉོན་མོངས་ཅན་མིན་ཡང་། ཉོན་མོངས་ཀུན་རྨོངས་བཞིན་དུ་ཅི་སྟེ་མི་སྲིད་པའི་ཁ་ཐོག་ལ་བྱས་ན་ཐུན་མོང་བའི་ཉོན་མོངས་གཅིག་དང་ཐུན་མོང་མ་ཡིན་པའི་ཉོན་མོངས་གཉིས་ཤིག་ཡོད་རེད། ཉོན་མོངས་དེ་ལ་བྱས་ན་ཐུན་མོང་བའི་ཉོན་མོངས་དེ་ཉོན་མོངས་ཡིན་པ་ནང་བཞིན་ཐུན་མོང་མ་ཡིན་པའི་ཉོན་མོངས་ཡང་ཉོན་མོངས་རེད། གཉིས་ཀ་ཉོན་མོངས་རེད་ཟེར་གྱི་རེད། དེ་ནང་བཞིན་ཐུན་མོང་བའི་མགོ་རྙོག་དེ་མགོ་རྙོག་མགོ་རྙོག་ཡིན་ན་ཐུན་མོང་མ་ཡིན་པའི་མགོ་རྙོག་ཡིན་པ་ཆགས་ཀྱི་མ་རེད། ཉོན་མོངས་ཡིན་ན་ཐུན་མོང་མ་ཡིན་པའི་ཉོན་མོངས་ཡིན་པ་ཆགས་ཀྱི་མ་རེད། འོ་དེ་འདྲའི་ཡང་དོགས་གཅོད་བྱས་ན་བྱེད་ཡ་འདུག་བ། ད་བྱས་ཙང་ཡིག་ཆ་ཁག་གི་ནང་ལ་མི་མཐུན་པ་དེ་འདྲ་ཡོང་གི་འདུག་དེ་གཅིག་བྱས། ཡང་ཐུན་མོང་མ་ཡིན་པའི་མགོ་རྙོག་ཟེར་ཡ་དེ་ལ་ཡང་ཐལ་འགྱུར་ཁོ་ན་ཁས་ལེན་པའི་མགོ་རྙོག་ཅིག་ལ་བཞག་གི་རེད་པས་ཟེར་ན་དེ་ཡང་བཞག་གི་མ་རེད་གསུང་གི་འདུག་བ། པཎ་ཆེན་གྱི་ད་དེ་མཐའ་དཔྱོད་ནང་ལ་གསལ་པོ་བྱུང་གི་འདུག་བ། ཐལ་འགྱུར་ཁོ་ན་ཁས་བླངས་པའི་མགོ་རྙོག་ཡོད་ན་ཐུན་མོང་མ་ཡིན་པའི་མགོ་རྙོག་ཡིན་པ་ཆགས་ཀྱི་མ་རེད། ཁོ་ཡིན་དོན་གཅིག་མ་རེད། ག་རེ་བཞག་དགོས་རེད་ཟེར་ན་རང་ངོས་ནས་མ་གྲུབ་པའི་ཐུན་མོང་བའི་མགོ་རྙོག་དེ་རང་ངོས་ནས་མ་གྲུབ་པ། ད་རང་ངོས་ནས་མ་གྲུབ་པའི་ལབ་དགོས་འགྲིག་རོ། རང་ངོས་ནས་མ་གྲུབ་པའི་དེ་ནི་ཐུན་མོང་བའི་མགོ་རྙོག་དེ། ཐལ་འགྱུར་ཁོ་ན་མ་གཏོགས་རང་རྒྱུད་པ་མན་ཆད་ཀྱིས་རང་ངོས་ནས་མ་གྲུབ་པའི་གི་ཐུན་མོང་བའི་མགོ་རྙོག་ཅིག་ཁས་ལེན་གྱི་མ་རེད་བ། བྱས་ན་རང་རྒྱུད་པ་མན་ཆད་ཀྱིས་ལ་མགོ་རྙོག་ཡིན་ན་རང་ངོས་ནས་གྲུབ་པའི་མགོ་རྙོག་ཡིན་དགོས་རེད་མ་གཏོགས་རང་ངོས་ནས་མ་གྲུབ་པའི་མགོ་རྙོག་ཁས་ལེན་གྱི་མ་རེད། བྱས་ན་དེ་ཡིན་སོང་ཙང་རང་ངོས་ནས་མ་གྲུབ་པའི་ཐུན་མོང་བའི་མགོ་རྙོག་དེ་ཐལ་འགྱུར་ཁོ་ན་ཁས་ལེན་པའི་མགོ་རྙོག་རེད་དེ། ཡིན་ན་ཡང་ཐུན་མོང་མ་ཡིན་པའི་མགོ་རྙོག་མ་རེད། དེ་གཅིག་བྱས། ཡང་ཐུན་མོང་བའི་མགོ་རྙོག་ཟེར་ཡ་དེ་ལ་རང་རྒྱུད་པ་མན་ཆད་ཐུན་མོང་དུ་ཁས་ལེན་ཡག་གི་མགོ་རྙོག་ཅིག་བཞག་དགོས་ཀྱི་རེད་པས་ཟེར་ན་དེ་ཡང་དོན་གཅིག་མ་རེད་གསུངས་འདུག་བྱས་ན་ཐུན་མོང་བའི་མགོ་རྙོག་ཡིན་ཏེ་རང་རྒྱུད་པ་མན་ཆད་ཀྱིས་ཐུན་མོང་དུ་ཁས་ལེན་པའི་མགོ་རྙོག་ཡིན་པ་ཆགས་ཀྱི་མ་རེད། ག་རེ་ཆགས་དགོས་རེད་ཟེར་ན་ད་ད་གིན་བྱས་པ་ཆོས་ཅན་བྱས་པ་རེད། རང་ངོས་ནས་མ་གྲུབ་པའི་གི་ཐུན་མོང་བའི་མགོ་རྙོག་དེ་ད་ལྡན་མིན་འདུ་བྱེད་སྔོན་འཇུག་དགུ་ཡི་ནང་ཚན་དུ་གྱུར་པའི་ལྡན་མིན་འདུ་བྱེད་དེ་འོ་དེ། རང་ངོས་ནས་མ་གྲུབ་པའི་གི་ཐུན་མོང་བའི་མགོ་རྙོག་དེ་ཐུན་མོང་བའི་མགོ་རྙོག་རེད། ཡིན་ནའི་རང་རྒྱུད་པ་མན་ཆད་ཁས་ལེན་པའི་མགོ་རྙོག་དེ་མ་རེད་གསུངས་ཡོང་གི་འདུག་འོ་འདུག་ཟེར། ད་ཡང་རྟགས་གསལ་བཏང་པ་ཡིན་ན་འོ་ན་ཐུན་མོང་བའི་མགོ་རྙོག་ཡིན་ན་རང་རྒྱུད་པ་མན་ཆད་ཁས་ལེན་པའི་མགོ་རྙོག་ཡིན་མི་དགོས་པར་ཐལ། མི་དགོས་ན་ཐུན་མོང་བའི་གི་ཉོན་མོངས་ཡིན་ན་རང་རྒྱུད་པ་མན་ཆད་ཀྱི་ཐུན་མོང་དུ་འཇུག་ཐུབ་མཁན་གྱི་ཉོན་མོངས་ཡིན་པ་མ་ཁྱབ་པར་ཐལ། རེད་བ། མ་ཁྱབ་ཟེར་ན། ད་ཐུན་མོང་བའི་ཉོན་མོངས་ཀྱི་དོན་ག་རེ་བྱ་ཡ་གི་རྟགས་གསལ་བཏང་གི་ཡོད་རེད། ང་ཚོ་ཐུན་མོང་བའི་ཉོན་མོངས་ཐུན་མོང་མ་ཡིན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། སྲིད་དུ་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མི་སྲིད་པའི་ཁ་ཐོག་ལ་ཡ། ད་ལྟ་སྤྱོད་འཇུག་ནས་བཤད་པའི་རྩོད་པ་བཞི་ལྔ་གི་རྩོད་ཡོད་བ། འོ་དེ་ཁ་ཐོག་གི་རྩོད་པ་ནང་ལོགས་ལ་ཡ། དེ་ཁ་ཐོག་མར་འཕྲོས་ཡོང་དུས་ཐུན་མོང་བའི་ཉོན་མོངས་ཐུན་མོང་མ་ཡིན་པའི་ཉོན་མོངས་ཀྱི་ད་དོགས་གཅོད་དེ་སླེབས་ཀྱི་ཡོད་བ། བྱས་ཙང་དེ་ཡིན་སོང་ཙང་ཅིག་ཐུན་མོང་བའི་ཉོན་མོངས་ཀྱི་ཚད་ག་རེ་བཞག་གི་རེད་ཟེར་དུས་ཡང་རིགས་གཅིག་གིས་རང་རྒྱུད་པ་མན་ཆད་ཀྱིས་འཇུག་ཐུབ་ཡག་གི་ཉོན་མོངས་དེ་ལ་ཐུན་མོང་བའི་ཉོན་མོངས་ལབ་པ་རེད་བ། ཅིག་དེ་ལབ་ཀྱི་ཡོད་ན་ཨ་ནི། རང་ངོས་ནས་མ་གྲུབ་པའི་གི་ཐུན་མོང་བའི་ཉོན་མོངས་ཆོས་ཅན། ཐུན་མོང་བའི་ཉོན་མོངས་མ་ཡིན་པར་ཐལ། རང་རྒྱུད་པ་མན་ཆད་ཀྱིས་དེ་ཉོན་མོངས་སུ་འཇུག་མི་ནུས་པའི་ཕྱིར། ཁས་ཁོ་རང་ལེན་གྱི་མ་རེད་བ། བྱས་ན་ཐུན་མོང་བའི་ཉོན་མོངས་ཡིན་ན་རང་རྒྱུད་པ་མན་ཆད་ཐུན་མོང་དུ་འཇུག་ཐུབ་ཡག་ཉོན་མོངས་ཡིན་པ་མ་ཁྱབ་པར་ཐལ། འོ་འདུག་སེ་དོགས་གཅོད་བྱེད་ཡག་འདུག་བྱས་ན་ཐུན་མོང་བའི་ཉོན་མོངས་དང་ཐུན་མོང་མ་ཡིན་པའི་ཉོན་མོངས་ཀྱི་ཚད་ག་རེ་རེད། ད་ག་ནང་བཞིན་ཐུན་མོང་བའི་མགོ་རྙོག་ཐུན་མོང་མ་ཡིན་པའི་མགོ་རྙོག་གི་ཚད་ག་རེ་རེད། སྤྱིར་བཏང་འདི་ལ་ཡང་པཎ་ཆེན་གྱིས་འདི་ག་དུས་ལ་མཚན་ཉིད་མི་འདྲ་བཞི་འདྲ་ཅིག་བཞག་ཡོང་གི་འདུག་ཐུན་མོང་མ་ཡིན་པའི་མགོ་རྙོག་གི་མཚན་ཉིད། ཨ་ནི་བཀའ་ནས་དངོས་སུ་བསྟན་པའི་མགོ་རྙོག་གི་མཚན་ཉིད། ཨ་ནི་བཀའ་ནས་གཙོ་བོ་དངོས་སུ་བསྟན་པའི་མགོ་རྙོག་གི་མཚན་ཉིད་དང་། ཨ་ནི་ཐུན་མོང་བའི་མགོ་རྙོག་གི་མཚན་ཉིད། ད་བཞི་ཀ་ནས་ནི་མཐའ་དཔྱོད་ནང་ལ་ཁ་གསལ་པོ་བྱས་ནས་བཞག་འདུག་བ། འོ་ད་དེ་མར་ཀློག་བྱས་པ་ཡིན་ན། དེས་ན་ཤེར་ཕྱིན་གྱི་ཉམས་ལེན་ཆེས་ལྷག་པར་སེམས་པའི་ཆོས་ཉིད་ལ་མངོན་སུམ་དུ་མཉམ་པར་བྱེད་པའི་མཉམ་གཞག་ཡེ་ཤེས་དེ་ཐུན་མོང་མ་ཡིན་པའི་མགོ་རྙོག་གི་མཚན་ཉིད། ས་མཚམས་ས་དྲུག་པ་ནས་སངས་རྒྱས་ཀྱི་ས་ཡི་བར་དུ་ཡོད། ཤེར་ཕྱིན་གྱི་ཉམས་ལེན་ཆེས་ལྷག་པར་སེམས་པའི་ས་དྲུག་པའི་མཉམ་གཞག་ཡེ་ཤེས་དེ་བཀའ་ནས་དངོས་སུ་བསྟན་པའི་མགོ་རྙོག་གི་མཚན་ཉིད། ཉམས་ལེན་དེས་ཟིན་གྱི་རྨི་ལམ་སྔོན་མ་གསུམ་གྱི་ས་དྲུག་པའི་མཉམ་གཞག་ཡེ་ཤེས་དེ་བཀའ་འདིར་གཙོ་བོ་དངོས་སུ་བསྟན་པའི་མགོ་རྙོག་གི་མཚན་ཉིད། རང་ཐོབ་བྱེད་ཀྱི་འདས་ལམ་དང་སྲིད་རྩེའི་སེམས་ལ་བརྟེན་ནས་ཐོབ་ཅིང་། སྲིད་རྩེ་ལ་ འདོད་ཆགས་དང་བྲལ་བའི་རབ་ཏུ་ཞི་བའི་རིགས་སུ་གནས་པའི་ཐ་ན་29་ཡི་ནང་ཚན་དུ་གྱུར་པའི་ལྡན་མིན་འདུ་བྱེད་དེ་ཐུན་མོང་བའི་འགོག་སྙོམས་ཀྱི་མཚན་ཉིད། འདུག་སེ་བྱས་ནས། མཚན་ཉིད་དེ་ཚང་མ་གསལ་པོ་བྱས་ནས་གསུངས་དང་། ད་འདི་ཁ་ཐོག་ལ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཐུན་མོང་བའི་འགོག་སྙོམས་ཐུན་མོང་མ་ཡིན་པའི་འགོག་སྙོམས་དེ་དང་མཚུངས་པར་བྱས་ནས་ཐུན་མོང་བའི་ཉོན་མོངས་དང་ཐུན་མོང་མ་ཡིན་པའི་ཉོན་མོངས་ཟེར་ག་འདྲ་ཟེར་ནས་འཇོག་དགོས་རེད་ཟེར་ཡ་སྐོར་གྱི་འོ་འདུག་སེ་བྱས་ནས་དོགས་གཅོད་གནང་ཡ་འདུག་དེ་ནས་ང་ཚོའི་ས་བཅད་གཉིས་པ། ཤེས་རབ་ཀྱི་ཕར་ཕྱིན་གྱི་ལྷག་པ་དེ་རེད་འདུག་ད་དེ་ལ་ཡང་རྩ་བ་ཤོ་ལོ་ཀ་གཅིག་ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་འདོད་པ་ཡི། ཡུལ་དུ་ཁྲིད་པ་དེ་བཞིན་འདིར་ཡང་བློ། མི་ཉམས་ཡོན་ཏན་བླངས་ཏེ་རྒྱལ་ཉིད་འགྲོ། ཟེར་ད། ཤེས་རབ་ཕར་ཕྱིན་གྱི་ལྷག་པ། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ལྷག་པ་དེ་རེད་འདུག་བ། བྱས་ཙང་། དཔེར་ན་ཡ་སྐྱེས་བུ་ད་མིག་དང་ལྡན་པ་གཅིག་གིས་ལོང་བའི་ཚོགས་ཀུན་འགྲོ་བར་འདོད་པའི་ཡུལ་དུ་བདེ་བླག་ཏུ་ཁྲིད་པར་བྱེད་པ་ནང་བཞིན་བྱས་ནས། བྱས་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཡིན་ན་ཕར་ཕྱིན་དང་པོ་ལྔ་སྦྱིན་པ་བརྩོན་འགྲུས་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པ་དེ་ཚོ་ལོང་བའི་ཚོགས་དང་དཔེ་སྦྱར། ཁོང་ཚོ་ལ་ཡ། གྲོལ་བྱེད་ཀྱི་ལམ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་ན། ཨ་ནི་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་སོང་ཙང་མིག་དང་ལྡན་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཤེས་རབ་ཕར་ཕྱིན་ལ་སྦྱར་ནས། ཉམས་ལེན་ལ་སྦྱར་ནས་དེ་གིས་ཟིན་པ་ཡིན་ན། ཨ་ནི། འགྲོ་བར་འདོད་པའི་ཡུལ་དུ་བདེ་བླག་ཏུ་ཨ་ནི་ཁྲིད་པར་བྱེད་པ་ནང་བཞིན་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་གྲོལ་བྱེད་ཀྱི་ལམ་ཡིན་པ་ཡིན་སོང་ཙང་སངས་རྒྱས་ས་ལ་ཡ། འོ་འདུག་སེ་བྱས་ནས་ཁྲིད་ཐུབ་ཀྱི་རེད་གསུངས་པ་རེད། བྱས་ན་མི་ཉམས་ཡོན་ཏན་བླངས་ཏེ་རྒྱལ་ཉིད་འགྲོ། དེ་མདོ་སྡུད་པ་ནས་གསུངས་པ་ནང་བཞིན་བྱས་ནས་དམུས་ལོང་དམིགས་བུ་མེད་པར་བྱེ་བ་ཁྲག་ཁྲིག་རྣམས། ལམ་ཡང་མེད་ཅིང་གྲོང་ཁྱེར་འཇུག་པར་ག་ལ་འགྱུར། དཔེ་དེ་རེད་བ། དེ་ནང་བཞིན་དོན་དག་འདི་ལ་ཡང་དམིགས་མེད། ག་ཟེར་ཤེས་རབ་དམིགས་མེད་ག་ཤེས་རབ་མེད་ན་དམིགས་མེད་ཕ་རོལ་ཕར་ཕྱིན། ག་ཟེར་སོང་། ཤེས་རབ་མེད་ན་དམིགས་མེད་ཕ་རོལ་ཕྱིན་ལྔ་འདི། དམིགས་བུ་མེད་པའི་བྱང་ཆུབ་རེག་པར་ནུས་མ་ཡིན་གསུངས་པ་ནང་བཞིན་ཤེས་རབ་མེད་ན་ཨ་ནི་ཕར་ཕྱིན་དང་པོ་ལྔ་གིས་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་མ་རེད་ཟེར་དུ་གསུང་གི་ཡོད་རེད་བ། འདུག་སེ་ད་འདི་ལ་ཡ། འདི་འདྲ་ཅིག་འགྲིག་མིན་འགྲོ། ཤེས་རབ་ཕར་ཕྱིན་གྱི་ལྷག་པ་དེ་བྱས། ད་དེ་ཡི་གི་རྩ་བའི་ས་བཅད་གསུམ་པ་དེ་རེད་འདུག་ཟབ་མོ་ཡི། རྟེན་འབྱུང་གཟིགས་པའི་དེ་ཁོ་ན་ཉིད་བཤད་པ། ད་དེ་ལ་ཡང་ཕར་ས་བཅད་ལྔ་དྲངས་ཡོང་གི་འདུག་ཟབ་མོའི་དོན་བཤད་པའི་དམ་བཅའ་བ། ཟབ་མོ་ཡི་སྣོད་བཤད་པའི། དོན་བཤད་པའི་སྣོད་ངོས་བཟུང་བ་བྱས། དེ་ལ་བཤད་ན་ཡོན་ཏན་འབྱུང་ཚུལ། སྣོད་ལྡན་གྱི་གང་ཟག་ལ་ཉེ་བར་བསྐུར་བ། རྟེན་འབྱུང་གི་དེ་ཉིད་ཇི་ལྟར་བཤད་པའི་ཚུལ་བྱས། ད་ཟབ་མོ་ཡི་དོན་བཤད་པའི་དམ་བཅའ་བ་དེ་ལ་ཡང་རྩ་བ་ཤོ་ལོ་ཀ་གཅིག་ཡིན་དགོས་འདུག་བ། ཇི་ལྟར་དེ་ཡི་ཁྱད་མཚར་ཆོས་རྟོགས་པ། ལུང་དང་གཞན་ཡང་རིགས་པས་ཡིན་པས་ན། དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ལས། ཇི་ལྟར་གནས་པ་ལུགས་བཞིན་བརྗོད་པར་བྱ། ཇི་ལྟར་དེ་ཡི་ཟེར་ཏེ་ས་དྲུག་པ་དེ་གི་ཆེས་ཤིན་ཏུ་ཟབ་པའི་གི་ཆོས་སྟོང་པ་ཉིད་རྟོགས་པ་དེ། ལུང་དང་གཞན་རིགས་པས་ད་ལུང་རིགས་ག་རེ་ལ་བརྟེན་གྱི་རེད་ཟེར་ན། འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལུགས་ཀྱི་རིགས་པ་ལ་བརྟེན་ནས་ཨ་ནི་འོ་འདུག་སེ་བྱས་ནས་ག་རེ་ཟེར་དགོས་རེད། རྟོགས་པ་ཡིན་གསུངས་པ་བྱས་ན་དེ་རྟོགས་པ་ནང་བཞིན་བྱས་ནས་ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ་ཟེར་དུས་སྒང་ལ་ཡ་དཔལ་ལྡན་ཟླ་བའི་གྲགས་པ་གིས་ཀླུ་སྒྲུབ་ཀྱི་ད་ལུགས་ཇི་ལྟ་བ་བཞིན་དུ་མར་ཟབ་མོ་བསྟན་པའི་གི་ལུང་རིགས་ཇི་ལྟ་བ་བཞིན་དུ་མར་འོ་འདུག་སེ་བྱས་ནས་བརྗོད་ཀྱི་ཡིན་ཟེར་ནས་ད་བཤད་པ་དམ་བཅའ་བ། ཟབ་མོ་ཡི་དོན་བཤད་པའི་དམ་བཅའ་བ་ཆགས་བསྡད་ཡོད་རེད་བ། ད་སྤྱིར་བཏང་ང་ཚོ་དབུ་མ་འཇུག་པ་ལ་ཡ་མཆོད་བརྗོད་དངོས་སུ་ཡོད་ཀྱང་བརྩམ་པ་དམ་བཅའ་དངོས་སུ་མེད་གསུང་གི་ཡོད་རེད། སྤྱིར་བཏང་བརྩམ་པ་དམ་བཅའ་དངོས་སུ་མེད་ན་ད་ལྟ་འདི་ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ་ཟེར་ཡ་དེ་རྩོམ་པ་དམ་བཅའ་བའི་གཞུང་མ་ཡིན་པར་ཐལ། བྱས་ན་དེ་རྩོམ་པ་དམ་བཅའི་གཞུང་དངོས་སུ་ཡོད་པ་དང་འདི་ཡོད་པའི་ཕྱིར། འོ་དེ་འདྲའི་གི་དོགས་གཅོད་གནང་གི་འདུག་བ། ད་འདིའི་ཁ་ཐོག་ལ་ཡ་ད་དེ་འདྲ་ཡིན་སོང་ཙང་དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ལས་ཟེར་དུས་སྒང་ལ་ཡ་འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལུགས་ལ་བརྟེན་ནས་བཤད་པ་ཡིན་གསུང་གི་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། བྱས་ན་འཕགས་པ་ཀླུ་སྒྲུབ་ལ་ཡ་ངེས་དོན་གྱི་ལུང་ཕྱིན་ཅི་མ་ལོག་པ་ཨ་ནི་ཡོད་པ་ཡིན་སོང་ཙང་སངས་རྒྱས་ཀྱི་ལུང་བསྟན་ཡོད་པ་ཡིན་སོང་ཙང་ཇི་ལྟར་སུན་འབྱིན་དུ་རྒྱལ་བའི་ལུང་བསྟན་ཡོད་པ་ཡིན་སོང་ཙང་དེ་ཡི་ཆ་ནས་ཀླུ་སྒྲུབ་ཀྱི་ལུགས་ཀྱི་རྗེས་སུ་འབྲངས་ནས་དཔལ་ལྡན་ཟླ་བས་ཀྱིས་བཤད་ཀྱི་ཡིན་གསུངས་པ་རེད་བ། ད་འོ་ན་ཀླུ་སྒྲུབ་ཀྱི་ལུང་ག་རེ་ཡོད་རེད་ཟེར་ན་འདི་ཁ་ཐོག་ལ། ལུང་ཚད་མ་ལྔ་འདྲ་ཅིག་དྲངས་འདུག་བ། ལང་ཀར་གཤེགས་པ་བྱས། གསེར་འོད་དམ་པ་བྱས། འཇམ་དཔལ་རྩ་རྒྱུད་བྱས། རྔ་བོ་ཆེ་གི་མདོ་བྱས། འོ་རེད། ད་ལྟ་སྤྲིན་ཆེན་མོའི་གི་མདོ་བྱས་ནས་མདོ་ཚན་མི་འདྲ་བ་ལྔ་དྲངས་ཡོང་གི་འདུག་བ། དེ་མདོ་ཚན་མི་འདྲ་བ་ལྔ་པོ་དེ་ད་ལྟ་རྩ་ཤེ་ཊཱིཀ་ཆེན་ནས་ད་ག་རང་གཅིག་པ་བྱས་ནས་དྲངས་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་མདོ་ཚན་ཇི་མ་ཇི་བཞིན་བྱས་ནས་མདོ་ནང་ལོགས་ལ་ཡ་ཚིག་ཟིན་བྱས་ནས་གསལ་ཁ་དེ་འདྲ་མི་འདུག་བ། ཡིན་ན་ཡང་རྗེ་རིན་པོ་ཆེ་གིས་འདི་མདོ་ཚན་ལྔ་པོ་དེ་རྒྱ་གར་མཁས་པའི་གི་གཞུང་ནང་ལ་བཀོད་བཞག་མཁན་ཙམ་མར་དྲངས་པ་མ་གཏོགས། ཡང་འདི་གི་མདོ་ཚན་ཁོ་རང་ནང་ལ་ཡར་བཙལ་སོང་ན། བཀའ་འགྱུར་ནང་ལ་ཡར་བཙལ་སོང་ན་ཚིག་ཟིན་ཇི་མ་ཇི་བཞིན་ཕལ་ཆེར་ཡོད་ས་མ་རེད། མེད་པའི་བཟོ་འདྲ་ཞིག་རེད་འདུག་འོ་འདུག་སེ་ནས་ཡང་དེ་འདྲའི་གི་བླ་མ་ཚོ་གིས་ད་ག་རེ་ཟེར་དགོས་རེད། མཁས་པ་གོང་མ་ཚོ་གིས་དེ་འདྲ་གསུངས་གནང་གི་འདུག་ད་འདི་ལ་ཡང་མདོ་ལྔ་གི་ནང་ད་ལྟ་ང་ཚོ་དོགས་པ་སྐྱེ་དགོས་ཡ་གཅིག་ལ་ཡ། རྔ་བོ་ཆེ་གི་མདོ་དེ། བྱས་ཙང་རྔ་བོ་ཆེ་གི་མདོ་ནང་ལོགས་ལ་བྱས་པ་ཡིན་ན། བྱས་ཙང་ད་ལྟ་ལིཙྪ་བྱི་ཟེར་ན་མི་འདུག་ལིཙྪ་བི་ཡ། བྱས་ཙང་གཞོན་ནུ་དེ་སྟོན་པ་འདས་ནས་ལོ་80་པ་ལ་ཡ་ཨ་ནི་ཕེབས་པ་རེད། ཨ་ནི་བཞུགས་པ་དེ་ཡང་ལོ་100་མ་གཏོགས་བཞུགས་ཀྱི་མ་རེད་གསུངས་འདུག་ལོ་100་ལོན་པའི་འོག་ཏུ་བདེ་བ་ཅན་དུ་སྐྱེ་བར་གསུངས་སོ་གསུངས་པ་འདུག་དེ་འདི་ཡིན་སོང་ཙང་བྱས་ཙང་ང་ཚོ་འཇམ་དཔལ་རྩ་རྒྱུད་དང་། སྤྲིན་ཆེན་པོའི་གི་མདོ་ནང་ལ་བྱས་པ་ཡིན་ན། ང་ནི་མྱ་ངན་འདས་པ་དང་ལོ་ནི་400་ལོན་པ་ན་ཟེར་དུས་སངས་རྒྱས་མྱ་ངན་འདས་ནས་ལོ་400་ལོན་པ་ན། འདུག་ཟེར་ནས་ཀླུ་སྒྲུབ་ཕེབས་པ་རེད་ཟེར་བ་ལ་སྤྲིང་ཆེན་པོ་ནས་ད་ག་རང་ཡོང་གི་འདུག་ད་ག་ཚད་བཞུགས་ཀྱི་རེད་ཟེར་དུས་ག་ལ་ཡ། འཇམ་དཔལ་རྩ་རྒྱུད་ནང་ལ་ཕྱིན་ན་ལོ་ནི་600་དག་ཏུ་འཚོ་ཟེར་དུས་དགུང་ལོ་600་བར་དུ་བཞུགས་ཀྱི་རེད་ཟེར་གྱི་རེད། བྱས་ན་དེ་གསུངས་ཡོང་དུས་ག་ལ་ཡ་ད་ལྟ་རྔ་བོ་ཆེ་གི་མདོ་ནང་ལོགས་ཕྱིན་ན་སངས་རྒྱས་དགོངས་པ་མྱ་ངན་འདས་ནས་ལོ་80་བར་ལ་ཕེབས་ཀྱི་རེད། ལོ་100་ལོན་པའི་འོག་ཏུ་བདེ་བ་ཅན་དུ་སྐྱེ་བར་གསུང་གི་རེད་ཟེར་གསུངས་ཡོང་དུས་ག་ལ་ཡ་བྱས་ན་ཡང་མཁས་པ་ཁ་ཤས་ཀྱིས་རྔ་བོ་ཆེའི་མདོ་དེ་ཀླུ་སྒྲུབ་ཀྱི་ལུང་བསྟན་གྱི་མདོ་མ་རེད་ཟེར་དེ་འདྲ་ཡང་གསུང་མཁན་ཡོད་ས་རེད། བྱས་ན་དེ་ལ་བརྟེན་ནས་ཨ་ནི་ཀླུ་སྒྲུབ་ཀྱི་ལུང་བསྟན་ཡིན་པ་དེ་བྱས་ན་གནས་བརྟན་བྱང་བཟང་དང་ཇོ་བོ་ཆེན་པོ་གིས་ཨ་ནི་བཞེད་ཀྱི་ཡོད་རེད། བྱས་ན་དེ་ཡིན་སོང་ཙང་དེ་སྐྱོན་ཡོད་མ་རེད། བྱས་ན་དེ་ལོ་80་བར་ལ་ཕེབས་པ་དང་ལོ་100་འོག་ཏུ་འདས་ནས་བདེ་བ་ཅན་དུ་སྐྱེ་བར་གསུངས་པ་དེ་ཀླུ་སྒྲུབ་དང་རྒྱུད་གཅིག་པ་ལ་དགོངས་པ་རེད་མ་གཏོགས། འོ་འདུག་སེ་དེ་ག་རེ་ཟེར་དགོས་རེད། འགལ་བ་གང་ཡོད་མ་རེད་གསུང་གི་འདུག་བ། བྱས་ན་ད་ག་ནང་བཞིན་གྱི་རྔ་བོ་ཆེ་གི་མདོ་ལ་ནི་ས་དང་ས་བདུན་པ་བ་བཤད་དོ་ཟེར་གི་འདུག་བ། བྱས་ན་དེ་ཡིན་དུས་འགལ་བ་གང་ཡོད་མ་རེད། བྱས་ན་དེ་མ་རྗེ་རིན་པོ་ཆེ་གདོང་རྒྱག་ཡོང་དུས་དེ་ལྟར་བཤད་པ་དང་སྔ་མ་རྣམས་འགལ་བ་སྒྲུབ་མི་ནུས་ཏེ། རྒྱ་ཆེན་འགའ་ཞིག་ལུང་ཁ་ཅིག་ལས་རྒྱུན་དུ་ཞུགས་པ་བཤད་པ་དང་ལུང་ཁ་ཅིག་ལས་སངས་རྒྱས་སུ་བཤད་པ་ལྟ་བུ་གསུང་རབ་ལས་དུ་མ་ཞིག་སྣང་བའི་ཕྱིར་རོ་གསུང་གི་འདུག་བ། ཨ་ན་འདི་བྱས་ནས་ང་ཚོ་ག་རེ་ཟེར་དགོས་རེད། ཀླུ་སྒྲུབ་ཀྱི་ལུང་བསྟན་སྐོར་གྱི་མདོ་ཚན་ལྔ་དེའི་སྐོར་ལ་ཡ་ད་ལྟ་རྔ་བོ་ཆེ་གི་མདོའི་སྐོར་ལ་དོགས་གཅོད་དེ་འོ་དེ་འདྲ་ཅིག་གནང་བསྡད་ཀྱི་འདུག་དེ་ནས་ད་ས་བཅད་གཉིས་པ་དེ། ཟབ་མོ་ཡི་དོན་བཤད་པའི་སྣོད་ངོས་བཟུང་བ། ད་དེ་ལ་ཡ་རྩ་བ། ཟབ་མོ་བཤད་པའི་སྣོད། ཟབ་མོ་གི་དོན་བཤད་པའི་སྣོད་ངོས་བཟུང་བ་དེ་ལ་རྩ་བ་ཤོ་ལོ་ཀ་གཅིག་དང་ཚིག་རྐང་གསུམ་ཡོང་གི་འདུག་དེ་ག་རེ་ཟེར་ན་སོ་སོ་སྐྱེ་བོ་དེ་ན་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་ཀྱི་མཆི་མའི་སྨིན་ལས་ཀྱི། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་བསྟན་པའི་སྣོད་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ། འོ་འདུག་སེ་བྱས་ཏེ། བྱས་ཙང་ད་ནི་འདི་ལ་ཡང་གང་ཟག་འདི་ལ་ཡང་སྟོང་པ་ཉིད་བསྟན་པར་མི་བྱའོ་ཞེས་ངེས་པར་དཀའ་བ་ཟེར་ན། འདི་ཇི་ལྟ་བུར་ངེས་པར་ནུས། ད་གང་ཟག་ག་འདྲ་ཅིག་ལ་ཡང་སྟོང་པ་ཉིད་བསྟན་དགོས་རེད་ཟེར་ན། ད་དང་པོ་དེ་བསྟན་དགོས་ས་ཡི་གདུལ་བྱ་དེ་ངེས་ཁག་པོ་རེད་བ། ག་འདྲ་སེ་ཤེས་དགོས་རེད་ཟེར་ན། དེ་ནི་ཕྱི་རོལ་གྱི་ཚད་མ་རྣམས་ཀྱིས་ངེས་ནུས་པར་སྟོན་པ་ནི་གསུངས་ནས། ད་ཕྱི་རོལ་གྱི་ཚད་མ། ད་ཕྱི་རོལ་གྱི་རྟགས་ལ་བརྟེན་ནས་ཚད་མ་ལ་བརྟེན་ནས་ཟབ་མོ་དོན་བཤད་པའི་སྣོད་ངོས་བཟུང་བ་ཟེར་གྱི་རེད། ད་ཟབ་མོ་ཡི་དོན་བཤད་པའི་སྣོད་ངོས་དེ་འདྲ་ཅིག་གི་ཐོག་ནས་ངོས་བཟུང་དགོས་རེད། ད་འོ་ན་རྟགས་ག་ཚད་ཡོད་རེད་ཟེར་ན། རྩ་ཤེ་ཊཱིཀ་ཆེན་ནང་ལོགས་ལ་ཡ་འདི་ལ་ཡ་རྟགས་གསུམ་བཤད་དོ་གསུངས། རྟགས་གསུམ་ག་རེ་ཟེར་ན། བྱས་ཙང་སོ་སོ་སྐྱེ་བོ་སྟོང་པ་ཉིད་ཐོས་ཡོང་དུས་ག་ལ་ཡ་ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་བ་རྟགས་གཅིག་རབ་ཏུ་དགའ་བ་ལས་ཀྱི་མཆི་མའི་སྨིན་ལེན་པ་རྟགས་གཉིས། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ་རྟགས་གསུམ་དེ་རེད་འདུག་བ། དེ་རྟགས་གསུམ་བཤད་ཡ་གི་ད་ང་ཚོ་ཚད་མ་ནི་མ་སོང་རྟགས་གསུམ་དེ་གཅིག་བྱས་ཙང་ང་ཚོ་སྐབས་བཞི་པ་ནས་ཡོད་པ་ནང་བཞིན་ཕྱི་རྟགས་ལས་ནང་རྟགས་དཔོག་པ་བྱེད། བྱས་ཙང་ཕྱི་གི་ཚད་མ་དེ་གི་རྟགས་གསུམ་པོ་དེ་ལས་ནང་ལོགས་ལ་ཡང་ད་ག་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་ཡོད་པ་དཔོག་པ་བྱེད། འོ་འདུག་སེ་ཡོང་གི་འདུག་བ། ནང་བཞིན་ད་དེ་ནང་བཞིན་འགྲོ་སྟངས་བྱེད་པ་ཡིན། འོ་དེ་འདྲའི་གི་ཚད་མ་ཡོད་མཁན་དེ་ལ་ཡང་ཟབ་མོ་གི་སྣོད་བཤད་པ། ཟབ་མོའི་དོན་བཤད་པ་ཡིན་ན་ཨ་ནི་སྣོད་དུ་རུང་གི་རེད་ཟེར་ན། དེ་ཉིད་ཉེ་བར་བསྟན་པ་དེ་ནི་སྣོད་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་ཟེར་ན་སྟོང་ཉིད་བསྟན་འགྲིག་གི་རེད་གསུང་གི་རེད་བ། འོ་ད་འདུག་སེ། འོ་ད་དེ་འདྲ་ཅིག་རེད་ཤག་བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་འདི་ཁ་ཐོག་ལ་ཡ་འདི་ནི་སྟོང་ཉིད་ཀྱི་གཏམ་ཕྱིན་ཅི་མ་ལོག་པ་ཐོས་པ་དང་། དེ་མི་དགེ་བ་མེད་པ་གཉིས་ཚོགས་ཀྱི་གཉིས་ཚོགས་ནི་ལུས་ཀྱི་མཚན་མ་དེ་རྣམས་སྐྱེ་བར་སྣང་ན་རྟགས་མ་གྲུབ་པ་ཡིན་གྱི་གསུངས་འདུག་བ། ཅེས་སྟོང་ཉིད་གཏམ་ཕྱིན་ཅི་མ་ལོག་པ་ཐོས་པ་དང་གཅིག་ཕྱིན་ཅི་མ་ལོག་པ་ཐོས་པ་མ་ཟད། ད་ཕྱིན་ཅི་མ་ལོག་པ་དེ་ཡང་སོ་སོ་གི་མི་གོ་བ་མ་ཡིན་པ་ཕྱིན་ཅི་མ་ལོག་པ་གོ་བ་ཅིག་དགོས་ཀྱི་རེད་བ། བཤད་མཁན་ངོས་ནས་ཕྱིན་ཅི་མ་ལོག་པ་བཤད་ཡོད་ན་ཡང་ཉན་པ་པོ་ངོས་ནས་ཕྱིན་ཅི་མ་ལོག་པ་ཅིག་ལོག་པ་གོ་སོང་བ་ཡིན་ན་ཡང་འགྲིག་གི་ཡོད་མ་རེད། ན་དེ་འདྲའི་གི་གཉིས་ཚོགས་ལ་བརྟེན་ནས་ད་གིན་རྟགས་གསུམ་པོ་དེ་ལུས་ཀྱི་མཚན་མ་དེ་རྣམས་སྐྱེ་བ་མཐོང་གི་ཡོད་ན་རྟགས་དེ་མ་འཁྲུལ་བ་རེད། སྤྱིར་བཏང་ང་ཚོའི་མིག་ནི་མཆི་མ་བུ་ལོན་ལས་བ་སྤུ་ལྡང་བ་དང་དེ་འདྲའི་རྩ་ལ་ཁྱབ་པ་གང་ཡོད་མ་རེད། ན་དེ་ཡིན་སོང་རྟགས་མ་འཁྲུལ་བ་ཅིག་དགོས་ཀྱི་རེད། རྟགས་མ་འཁྲུལ་བ་དེ་ཡང་ག་ཟེར་དགོས་རེད། རྒྱུ་མཚན་གཉིས་བྱས། སྟོང་ཉིད་ཀྱི་གཏམ་ཕྱིན་ཅི་མ་ལོག་པ་ཐོས་པ་དང་དེ་ཐོས་པ་ཙམ་གྱིས་མ་ཟད་དེ་ཕྱིན་ཅི་མ་ལོག་པ་གོ་བ་གཉིས་ཚོགས་ཀྱིས་བྱུང་བ་ཡིན་ན་ཨ་ནི་དེ་ལ་བརྟེན་ནས་ནི་མཚན་མ་དེ་རྟགས་མ་འཁྲུལ་བ་རེད། མ་འཁྲུལ་བ་ཡིན་གྱི་དོན་མི་གོ་བ་དང་ཨ་ནི་གོ་ཡང་མཚན་མ་དེ་རྣམས་མི་སྐྱེ་ན་རེ་ཞིག་ཟབ་མོ་སྣོད་དུ་ངེས་མི་ནུས་ཀྱང་། ཡང་དེ་འདྲ་ལ་ཡང་དེ་འདྲའི་མེད་པ་ཡིན་ན་ཡང་། བླ་མའི་གདམས་པའི་གོ་བ་ལས་མ་འདས་ན་སྟོང་ཉིད་རྟོགས་པའི་རིགས་ནི་མང་པོ་གསར་དུ་འཇུག་ནུས་པ། འཇུག་པའི་སྣོད་དུ་རུང་ངོ་གསུང་གི་འདུག་བ། ད་དེ་ལ་ཡང་ག་རེ་གསུང་གི་རེད་ཟེར་ན། བླ་མའི་གདམས་པའི་གོ་བ་ལས་མ་འདས་ན་སྟོང་ཉིད་རྟོགས་པའི་རིགས་ནི་མང་པོ་གསར་དུ་འཇུག་ནུས་པ་སྣོད་དུ་རུང་ངོ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་དུས་ག་ལ་ཡ། ད་ལྟ་ང་ཚོ་རྒན་དཔལ་ལྡན་གྲགས་པ་གིས་རྒན་གྱི་དབུ་མའི་དོགས་གཅོད་ཀྱི་ནང་ལ་དེ་གསུངས་འདུག་བ། བྱས་ན་སྟོང་ཉིད་རྟོགས་པའི་ལྟ་བ་ སྟོང་ཉིད་རྟོགས་པའི་བླ་མ་གིས་རང་གི་གདུལ་བྱ་ལ་ཡང་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་སྟོང་ཉིད་ཀྱི་དགག་བྱ་ལེགས་པར་ངོ་སྤྲད་པ་དེ་ལས་མི་འདའ་བར། ད་བླ་མ་གིས་གང་ངོ་སྤྲད་པ་རྟག་ཆད་མཐའ་གཉིས་དང་བྲལ་བའི་སྟོང་པ་ཉིད་ག་འདྲ་ཅིག་ངོ་སྤྲད་པ་ཅིག་དེ་ལས་མི་འདའ་བར་བྱས་ནས་དེ་ཉིད་རྟོགས་པའི་ཐབས་ལ་ཡང་འབད་བརྩོན་བྱས་ནས་སྟོང་ཉིད་རྟོགས་པའི་རིག་གནས་མང་པོ་གསར་དུ་འཇུག་ནུས་པའི་སྣོད་དུ་རུང་ངོ་ཞེས་འོ་དེ་གསུང་གི་ཡོད་རེད། བྱས་ན་ད་བླ་མའི་དམ་པའི་བསྒོ་བ་ལས་མི་འདའ་ན། སྟོང་ཉིད་རྟོགས་པའི་རིག་གནས་མང་པོ་གསར་དུ་འཇུག་ཡ་ག་རེ་བྱ་དགོས་རེད་ཟེར་ན། བླ་མའི་གི་སྟོང་ཉིད་རྟོགས་པའི་རང་ཉིད་ཀྱི་སྟོང་ཉིད་རྟོགས་ནས་དེ་གི་སྟོང་ཉིད་རྟོགས་པ་ནང་བཞིན་གྱི་རྟག་ཆད་ཀྱི་མཐའ་གཉིས་དང་མི་འབྲལ་བ་བྱས། གདུལ་བྱ་ལ་བསྟན་པ་ནང་བཞིན་གྱི་གདུལ་བྱ་ཡང་དེ་ག་ནང་བཞིན་གྱི་བླ་མའི་བསྒོ་བ་ལས་དམ་པའི་བསྒོ་བ་ལས་མ་འདའ་བ་བྱས་ནས་བསྒོམས་པ་ཡིན་ན། ད་དེ་འདྲའི་གི་དེ་ལ་ཡང་སྟོང་ཉིད་བསྟན་པའི་གི་སྣོད་དུ་རུང་གི་རེད་ཅེ་ན། འདུག་སེ་ནས་རིག་གནས་མང་པོ་གསར་དུ་འཇུག་ནུས་ཀྱི་རེད། འཇུག་པའི་སྣོད་དུ་རུང་གི་རེད། འོ་དེ་རེད་འདུག་བ། འོ་ད་དེ་གོ་བ་འདྲ་ཞིག་དེ་རེད་ཤག་ད་ས་བཅད་གསུམ་པ། དེ་ལ་བཤད་ན། ད་ཡོན་ཏན་འབྱུང་ཚུལ། འོ་ན་འདི་ཁ་ཐུག་ལ་ཡང་བར་ད་རེ། རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་ལ་ཡང་དོགས་གཅོད་ཅིག་གནང་བསྡད་ཀྱི་རེད། འདི་ཁ་ཐུག་གི་རྩ་ཤེ་ཊིཀ་ཆེན། རྩ་ཤེ་ཊིཀ་ཆེན་ཤོག་གྲངས། ད་ལྟ་རྩ་ཤེར་མ་ཅན་ཤོག་གྲངས་17་ཐམ་པ་ནང་ལ་འདུག་བ། ཤོག་གྲངས་17། འདི་མ་ཅིག་ཞུས་པ་ཡིན་ན་གལ་ཆེན་པོ་རེད་མཐོང་སོང་། ད་ས་བཅད་གཅིག་པ་རེད་འདི་ཁ་ཐུག་གི། སྟོང་ཉིད་ཀྱི་གོ་བ་གནད་དུ་སོང་ན། འཁོར་ལོ་འདི་ལྟར་དུ་འོང་ལ། རིགས་པས་རྒྱུ་འབྲས་ཐམས་ཅད་བཀག་པར་གོ་ན་ཟེར་ན། འཁྲུལ་བ་མ་ཟད་ཀྱི་བར་དུ་དེ་ཡི་ངོར་མི་སླུ་བ་སྐད་དུ་སྨྲས་ཀྱང་། རྟེན་འབྲེལ་གྱི་ངེས་པ་བརྟན་པོ་འོང་ས་མེད་པས། ཉན་པ་པོ་གི་ཡོན་ཏན་མེད་པ་མ་ཟད་སྐྱོན་རྣམས་འབྱུང་བ་ཡིན་ནོ། ད་འདི་ཡང་དཀའ་གནད་ཆེན་པོ་རེད། ད་ག་ཟེར་བར་གོ་བ་ཏོག་ཙམ་ཅིག་རྒྱག་སྟངས་མི་འདྲ་ཡོང་གི་འདུག་བ། བྱས་ཙང་འདི་ཡིན་སོང་ཙང་ག་རེ་གསུང་གི་ཡོད་རེད་ཟེར་ན། སྟོང་ཉིད་ཀྱི་གོ་བ་གནད་དུ་སོང་ན། འཁོར་ལོ་དེ་ལྟར་དུ་འོང་ལ་ཟེར། ད་གིན་གོང་བཤད་པ་ནང་བཞིན་བྱས་ནས། རིགས་པས་ཀྱི་རྒྱུ་འབྲས་ཐམས་ཅད་བཀག་པའི་གོ་ན་ཟེར། ད་ང་ཚོས་ཐ་སྙད་དུ་བྱ་བྱེད་ཐམས་ཅད་ད་རང་ངོས་ནས་གྲུབ་པས་སྟོང་ཟེར་ལབ་ཡོང་དུས་ག་ལ་རང་ངོས་ནས་གྲུབ་པས་སྟོང་ན། རང་ངོས་ནས་གྲུབ་པ་མེད་ན་མེད་པ་ལ་གོ། བྱས་ན་རྒྱུ་འབྲས་ཐམས་ཅད་རིགས་པས་བཀག་པ་ལ་གོ་སོང་ན། འཁྲུལ་བ་མ་ཟད་ཀྱི་བར་དུ། འཁྲུལ་བ་མ་ཟད་ཀྱི་བར་དུ་ཟེར་དུས་ག་ལ་ཡང་སངས་མ་རྒྱས་ཀྱི་བར་དུ། དེའི་ངོ་ལ་ཡང་མི་སླུ་བ་སྐད་དུ་མི་ད། ཐ་སྙད་བྱ་བྱེད་རྣམ་གཞག་ག་འདྲ་ཞིག་རྣམ་གཞག་བཤད་པ་ཡིན་ན་ཡང་ཁོ། རྟེན་འབྲེལ་ལ་ངེས་པ་བརྟན་པོ་འོང་ས་མེད་པ་ཡིན་སོང་ཙང་། འོ་དེ་འདྲའི་གང་ཟག་དེ་ལ་ཡང་ཉན་པ་པོ་ལ་ཡོན་ཏན་མེད་པ་མ་ཟད་སྐྱོན་རྣམས་འབྱུང་གི་རེད། འོ་འདི་གསུངས་ཡོང་གི་འདུག་བྱས་ཙང་འདི་ཡིན་སོང་ན་འཁྲུལ་ངོ་ལ་ཡང་ཐ་སྙད་དུ་ད་ཀུན་རྫོབ་པའི་རྣམ་གཞག་འཇུག་དགོས་རེད་མ་གཏོགས་སྤྱིར་བཏང་ཡོད་མ་རེད་ཟེར་ཡ། ད་དེ་འདྲའི་འདྲ་ཅིག་རྣམ་གཞག་གི་ཐོག་ནས་གོ་བ་ཡིན་ན། བྱས་ཙང་འཁྲུལ་བ་མ་ཟད་ཀྱི་བར་དུ་འོ་དེ་ཕྱིན་ཅི་མ་ལོག་པ་ཅིག་གོ་ཐུབ་ཀྱི་མ་རེད། དེ་འདྲའི་འདྲ་ཅིག་གསུངས་ཡོང་གི་འདུག་བ། ད་ས་བཅད་གསུམ་པ་དེ་ལ་བཤད་ན་ཡོན་ཏན་འབྱུང་ཚུལ་དེ། ད་དེ་འདྲའི་གི་སྣོད་དུ་རུང་བའི་གང་ཟག་དེ་ལ་སྟོང་པ་ཉིད་ཀྱི་དོན་དག་བཤད་པ་ཡིན་ན་ད་ཕན་ཡོན་ཡོད་རེད་གསུང་གི་ཡོད་རེད། བྱས་ཙང་ཕན་ཡོན་ཡོད་རེད། ད་ག་འདྲ་རེད་ཟེར་ན། དེ་ཡང་རྩ་བ་ཤོ་ལོ་ཀ་གཅིག་དང་ཚིག་རྐང་གཉིས་ཡོང་གི་འདུག་བ། དེ་ལ་རྗེས་སུ་འགྲོ་བའི་ཡོན་ཏན། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར། སྦྱིན་པ་གཏོང་བ་རྒྱུན་གཅོད་སྙིང་རྗེ་བརྟན་པར་བྱེད། བཟོད་པ་སྒོམ་ཞིང་དེ་ཡི་དགེ་བ་བྱང་ཆུབ་ཏུ། འགྲོ་བ་སྒྲོལ་བར་བྱེད་ཅིང་ཡོངས་སུ་བསྔོ་ཞིང་སྦྱིན་ཟེར་ཏེ། ད་དེ་ལ་དེའི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་ཟེར་དུས་ག་ལ་ད་གིན་གོང་དུ་བཤད་པ་ནང་བཞིན་གྱི་རྟགས་གསུམ་དང་ལྡན་པའི་གི་འོ་དེ་འདྲའི་གི་ཚད་མ་ཡོད་མཁན་དེ་ལ་ཡང་སྣོད་རུང་གི་གང་ཟག་ཆགས་བསྡད་ཡོད་རེད། དེ་ལ་ཡང་ནི་སྟོང་ཉིད་བཤད་ཀྱི་ཡིན་ན། སྟོང་པ་ཉིད་ཀྱི་དོན་བཤད་ཀྱི་ཡིན་ན་ནི་ཡོན་ཏན་ཡོང་གི་རེད། འདུག་སེ་ལབ་དགོས་རོགས་བྱས་ཙང་། ཡོན་ཏན་འབྱུང་ཚུལ་ག་རེ་རེད་ལབ་ཡོང་དུས་ག་ལ་ཡང་སྣོད་ལྡན་དེས་སྟོང་ཉིད་ཀྱི་ལྟ་བ་རྙེད་པ་ལ་ལྟར་རྙེད་པ་དང་འདྲ་བར་སེམས་ཤིང་། དེ་འདྲའི་སྣོད་དང་ལྡན་པའི་གང་ཟག་ལ་སྟོང་ཉིད་ག་ཟེར་བ་རེད། བཏང་དེ་ཐོས་ཡོང་དུས་ག་ལ་ཅི་ད་ལྟ་བ་རྙེད་པ་ལ་ཡང་ལྟར་རྙེད་པ་དང་འདྲ་ཞིང་། ལྟ་བ་དེ་སྐྱེ་བ་གཞན་དུ་ཡང་མི་ཉམས་པར་བྱ་ཡི་ཕྱིར། འོ་ན་དེ་ལ་དེའི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་ཟེར་བའི་དེ་འདྲའི་གི་རྟགས་གསུམ་དང་ལྡན་པའི་གི་སྣོད་རུང་བའི་གང་ཟག་དེ་ལ་ཡང་སྟོང་པ་ཉིད་ཀྱི་དོན་དག་དེ་བཤད་པ་ཡིན་ན་ལྟར་རྙེད་པ་ནང་བཞིན་བྱས་ནས་པས། དེ་འདྲའི་དགའ་ཚོར་ཆེན་པོ་ཡོང་གི་རེད། དེ་འདྲ་བའི་གང་ཟག་དེ་གི་ལྟ་བ་དེ་ཡང་པས་སྐྱེ་བ་གཞན་དུ་ཡང་མ་ཉམས་པ་བྱས་ནས་ག་ཟེར་བར་སྐྱོང་ཡག་གི་འོ་འདུག་སེ་བྱེད་དགོས་རེད། ད་དེ་བྱེད་དགོས་ན་ག་རེ་བྱེད་དགོས་རེད་ཟེར་ན། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར་ཟེར་དེ་རེད་བ། སྐྱེ་བ་གཞན་དུ་ཡང་ནི་རྦད་དེ་སྟོང་ཉིད་སྒོམ་ཡག་གི་སྣོད་རུང་གི་གང་ཟག་ཅིག་དགོས་ཀྱི་ཡོད་ན། ཆགས་དགོས་ཀྱི་ཡོད་ན། ད་བདེ་འགྲོ་མི་ཡི་ད་མི་ལུས་མ་ཐོབ་པ་ལ་ཡང་བདེ་འགྲོའི་རྟེན་ཅན་བདེ་འགྲོ་མ་ཐོབ་པ་ལ་སྟོང་ཉིད་ཀྱི་སྣོད་རུང་གང་ཟག་ཆགས་ཐུབ་ཀྱི་མ་རེད། བྱས་ན་དེ་འདྲ་ཡིན་སོང་ཙང་ང་ཚོ་མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུང་ཡ་ནང་བཞིན་གྱི་དུས་རྟག་ཏུ་ཚུལ་ཁྲིམས་རྣམ་པར་དག་པ་སྲུང་བྱས་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་མངོན་མཐོ་ཐོབ་ཡག་གི་འདུག་སེ་བྱེད་དགོས་རེད་གསུང་གི་ཡོད་རེད་བ། བྱས་ཙང་ང་ཚོས་ཆོས་འདི་ལ་ཡང་འཚེ་བ་མེད་པའི་ཆོས་དང་ངེས་ལེགས་སྟོང་པ་ཉིད་ཀྱི་ཆོས་གཉིས་ཡོད་རེད་བ། བྱས་ཙང་ང་ཚོ་དེ་ག་རེ་ཟེར་བ་བཞི་བརྒྱ་པ་ནས་ཡོད་པ་ནང་བཞིན་མདོར་ན་ཆོས་རྣམས་མི་འཚེ་བར། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། སྟོང་ཉིད་མྱ་ངན་འདས་པ་སྟེ། འདིར་ནི་དེ་གཉིས་འབའ་ཞིག་གོ། ཆོས་འདི་ལ་ཡང་མངོན་མཐོ་སྒྲུབ་པའི་ཆོས་གཅིག་དང་ངེས་ལེགས་སྒྲུབ་པའི་ཆོས་དང་དེ་ནི་དེ་ལ་བཞག་འགྲིག་གི་རེད། ད་མངོན་མཐོ་སྒྲུབ་པའི་ཆོས་གཅིག་དང་ངེས་ལེགས་སྒྲུབ་པའི་ཆོས་གཉིས། ད་མངོན་མཐོ་སྒྲུབ་པའི་ཆོས་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པའི་ མངོན་མཐོ་སྒྲུབ་པའི་ཆོས་16ཡོད་རེད་བ། དེ་རིན་ཆེན་ཕྲེང་བ་ནས་གསུངས་པ་དེ་བྱས། ད་ངེས་ལེགས་སྒྲུབ་པའི་ཆོས་དེ་ལ་ཡང་བྱས་ན་སྟོང་ཉིད་མྱ་ངན་འདས་པ་དེ། འོ་ད་ངེས་ལེགས་སྒྲུབ་པའི་ཆོས། ངེས་ལེགས་དེ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་རེད་བ། ད་གཉིས་ཀ་སྟོང་ཉིད་རྟོགས་ནས་འཁོར་བ་ལས་གྲོལ་དགོས་པ་དང་། ཨ་ནི་སྒྲིབ་པ་ཐམས་ཅད་སྤང་དགོས་ཀྱི་ཡོད་རེད། དེ་ཡིན་སོང་ཙང་འདིར་འདི་གཉིས་མ་ཤེས་དགོས་གསུང་གི་འདུག་བ། ད་ཡང་ང་ཚོ་དེ་སྐྱེས་བུ་གསུམ་གྱི་ལམ་རིམ་ལ་སོགས་སྦྱར་བ་ཡིན་ན། བྱས་ཙང་སྐྱེས་བུ་ཆུང་ངུ་གི་ལམ་རིམ་དེ་མངོན་མཐོ། ད་ལྟ་མངོན་མཐོ་སྒྲུབ་པའི་ཆོས་ནང་འགྲོ་གི་ཡོད་རེད་བ། ད་སྐྱེས་བུ་འབྲིང་དང་ཐུན་མོང་བ་དང་ཟེར་ན་ཡང་མིན་ན། སྐྱེས་བུ་འབྲིང་དང་ཐུན་མོང་བ་དང་། ད་སྐྱེས་བུ་ཆེན་པོའི་གི་ལམ་རིམ་གཉིས་པོ་དེ་ངེས་ལེགས་སྒྲུབ་པའི་ཆོས་ནང་འགྲོ་གི་ཡོད་རེད་བ། ཆོས་སྐོར་ནང་འགྲོ་གི་ཡོད་རེད་བ། ད་སྐྱེས་བུ་འབྲིང་དེ་ངེས་ལེགས་ཐར་པ་སྒྲུབ་པའི་ཆོས་ཀྱི། ངེས་ལེགས་དེ་ལ་ཡང་ཐར་པ་ཐམས་ཅད་མཁྱེན་པ་གཉིས་ཡོད་སོང་ཙང་། སྐྱེས་བུ་འབྲིང་དང་ཐུན་མོང་ཡོད་ཟེར་ན་ཡང་མིན། སྐྱེས་བུ་འབྲིང་གི་ཆོས་སྐོར་དེ་ག་ཟེར་དགོས་རེད། ཐར་པ་སྒྲུབ་པའི་ཆོས་དེ་བྱས། ད་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་དེ་ངེས་ལེགས་ཐམས་ཅད་མཁྱེན་པ་སྒྲུབ་པའི་ཆོས་སྐོར་ལ་ཆགས་ཀྱི་རེད་བ། དེ་འདྲའི་གི་ཡང་པ་དགོངས་པ་བཞེས་ཀྱི་ཡིན་ན་ཁོ་ང་ཏོག་ཙམ་ནས་བཞེས་ཡ་འདུག་བསམ་གྱི་འདུག་ད་ངས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཁོ་སྟོང་ཉིད་སྒོམ་ཡག་གི་སྣོད་རུང་དུ་གྱུར་དགོས་ཀྱི་ཡོད་ན་ཚུལ་ཁྲིམས་སྲུང་དགོས་པར་བྱས། ད་ཡང་ཁོ་ག་རེ་ཚུལ་ཁྲིམས་སྲུང་ནས་བདེ་འགྲོའི་སྐྱེ་བ་བླངས་པ་ཡིན་ན་ཡང་། ཅེས་དང་བདེ་འགྲོའི་སྐྱེ་བ་བླངས་པ་ཡིན་ན་ཡང་ཁོ་དབུལ་པོར་གྱུར་ནས་བཟའ་བཏུང་དང་སྨན་དང་གོས་ལ་སོགས་པའི་འཚོ་བའི་ཡོ་བྱད་ཀྱིས་ཕོངས་སོང་བ་ཡིན་ན། ཡང་དེའི་གི་ཨ་ལས་དང་པོ་དེ་སྒྲུབ་བསྡད་དགོས་རེད། བྱས་ཙང་དེ་འཚོ་བ་ལྷུར་ལེན་བྱས་ནས་སྟོང་ཉིད་ལྟ་བ་ཉན་པ་དང་དེ་ཡི་དོན་སྒོམ་པ་ལ་ཡང་ཨ་ནི་གོ་སྐབས་རག་གི་མ་རག་རྒྱུན་ཆད་པར་འགྱུར་འགྲོ་གི་འདུག་བ་ཟེར་དུས་ག་ལ་ཡང་ད་དེ་ལ་ཡང་བྱས་ན་སྦྱིན་པ་གཏོང་བར་འགྱུར་ཞིང་། ང་ད་སྦྱིན་པ་གཏོང་དགོས་རེད། བྱས་ན་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་འདི་ལགས་པ་ར། བྱས་ན་སྦྱིན་པའི་ལོངས་སྤྱོད་ཟེར་ནས་སྦྱིན་པ་བཏང་ན་སྦྱིན་པའི་ཉམས་ལེན་བྱས་པ་ཡིན་ན་དེ་ལ་དེ་ནི་ལོངས་སྤྱོད་ཡོང་ནས་ཨ་ནི་སྟོང་ཉིད་སྒོམ་པའི་སྣོད་རུང་དུ་མཐུན་རྐྱེན་ལ་ཡང་སྦྱར་ཐུབ་ཀྱི་རེད་གསུང་གི་རེད་བ། སྙིང་རྗེ་བསྟེན་པར་བྱ་ཞིང་། ད་དེ་དག་གི་རྩ་བ་དེ་སྙིང་རྗེ་སྒོམ་དགོས་ཀྱི་རེད་བ། འདུག་སེ་བྱས། ད་བཟོད་པ་སྒོམ་བྱེད་ཟེར། བཟོད་པ་སྒོམ་བྱེད་ཟེར་དུས་ག་ལ་ཡང་ང་ཚོ་མདོ་ཤིན་ཏུ་མི་ལྡོག་པ་ལ་དེ་འདྲའི་གི་རྐྱེན་གྱིས་ནི་འཕགས་པ་རྣམས་མཉེས་པར་མི་བྱེད་པར་གྱུར་པ་ཡིན་སོང་ཙང་། མཉེས་པར་མི་འགྱུར་བ་ཆགས་འགྲོ་བ་ཡིན་སོང་ཙང་ག་ལ་ཡང་ང་ཚོ་བཟོད་པ་སྒོམ་པ་ཡིན་ན་བཟོད་པའི་སྡོམ་ལྡན་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཡང་འཕགས་པ་རྣམས་མཉེས་པར་གྱུར་གྱི་ཡོད་རེད། བྱས་ཙང་དེ་ལ་བརྟེན་ནས་ཡང་བཟོད་པ་སྒོམ་དགོས་ཀྱི་རེད། འདུག་སེ་བྱས། ད་དེ་འདྲའི་གི་ཆོས་དེ་ཚོ་ཡང་བླ་མེད་རྫོགས་བྱང་ལ་མ་བསྔོ་བ་ཡིན་ན་ཡང་ཁོ་དགེ་རྩ་ནི་འཇོམས་པར་བྱེད་པ་ཡིན་སོང་ཙང་། དེ་ཡི་དགེ་བ་བྱང་ཆུབ་ཏུ། འགྲོ་བ་སྒྲོལ་བར་བྱ་ཕྱིར་ཡོངས་སུ་བསྔོ་བྱེད་ཅིང་ཟེར། བླ་མེད་རྫོགས་བྱང་ལ་ཡང་བསྔོ་དགོས་རེད་གསུང་གི་ཡོད་རེད་བ། བྱས་ཙང་དེ་བྱས། འོ་དེ་འདྲའི་རྒྱུ་མཚན་དེ་ཡིས་བྱས་ན་ད་རྫོགས་པའི་སངས་རྒྱས་རྫོགས་པའི་བྱང་ཆུབ་སེམས་དཔའ་དེ་ལ་འགོད་པར་བྱེད། བྱས་ཙང་རྒྱུ་མཚན་དེ་ཡིས་བྱས་ན་དེ་འདྲའི་གི་པའི་ག་རེ་ཟེར་དགོས་རེད། ཉན་རང་འདི་དག་སྟོང་ཉིད་རྟོགས་པའི་ཤེས་རབ་དེ་འདྲ་གསུངས་སོང་བ་ན། དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྒོམ་ཡག་གི་ཆ་རྐྱེན་དེ་འདྲའི་གི་ཕར་ཕྱིན་དྲུག་གི་ཉམས་ལེན་འོ་ད་འདུག་སེ་ནས་བཅུད་དེ་ངེས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་འགོད་པར་བྱེད་པ། བསྔགས་པར་བྱེད་པ་རེད་གསུང་གི་ཡོད་རེད་བ། ཅེས་དེ་འདྲའི་གི་སྣོད་དང་ལྡན་པའི་གང་ཟག་དེ་ཚོས་ཀྱིས་སྟོང་པ་ཉིད་བསྒོམས་པ་ཡིན་ན། ཨ་ནི་སྟོང་པ་ཉིད་བསྒོམས་པ་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཕན་ཡོན་ཟེར་ན་ཡང་མི་འདུག་འོ་འདུག་སེ་ནས་བསམ་གྱིས་མི་ཁྱབ་པ་ཡོང་གི་རེད་གསུང་གི་ཡོད་རེད། བྱས་ཙང་དེ་བྱང་ཆུབ་སེམས་འགྲེལ་ནང་གསུངས་པ་ན། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་གསུངས་པ་རེད་བ། ཡང་དེ་འདྲའི་གི་སྟོང་པ་ཉིད་སྒོམ་ཡག་གི་སྣོད་དུ་མི་རུང་བ་ཡིན་ན། སྟོང་པ་ཉིད་ལ་བརྟགས་ཉེས་ན། ཤེས་རབ་ཆུང་དང་ཕོངས་པར་འགྱུར། ཇི་ལྟར་སྦྲུལ་ལ་གཟུགས་བརྙན་དང་། རིག་སྔགས་ཉན་པ་སྒྲུབ་པ་བཞིན་གསུངས་པ་ནང་བཞིན་ཡང་ཁོ་ངན་སོང་གསུམ་དུ་འགྲོ་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་དེ་ཡིན་སོང་ན་སྟོང་པ་ཉིད་ལ་བརྟགས་ཉེས་ན། ཤེས་རབ་ཆུང་དང་ཕོངས་པར་འགྱུར་ཟེར། སྣོད་དང་མི་ལྡན་པ་ཡིན་ན། བྱས་ན་ཤེས་རབ་ཆུང་དང་ཕོངས་པ་ཟེར་དུས་ག་ལ་ཡང་བྱས་ན་རང་ངོས་ནས་མེད་རེད་ཟེར་ཏེ་མེད་པ་ལ་གོ་ནས་ཡང་ཁོ་ཏག་ཏག་ཏུ་ཆད་ལྟར་ལོག་འགྲོ་གི་ཡོད་རེད་བ། བྱས་ན་མཐའ་གཉིས་ལ་ལྷུང་ཡག་ཉེན་ཁ་ཡོད་རེད་བ། དཔེར་ན་ཇི་ལྟར་སྦྲུལ་ལ་གཟུགས་བརྙན་ལ་སྦྲུལ་བཟུང་སྟངས་ཡག་པོ་ཅིག་ཤེས་ཀྱི་མེད་ན། ཨ་ནི་སྦྲུལ་བཟུང་ག་ཅིག་ཟེར་ན་སྦྲུལ་སུ་བྱས་ནས་ཡང་སོ་སོ་ཕུང་ཡག་ཉེན་ཁ་ཡོད་རེད། སུ་ཕུང་ཡག་ཉེན་ཁ་ཡོད་རེད་བ། དེ་ག་ནང་བཞིན་གྱི་རིག་སྔགས་ཉན་པ་སྒྲུབ་པ་ཞིག་ལབ་དུས་ག་ལ་ཡང་ང་ཚོས་རིག་སྔགས་དེ་འདྲ་སྒྲུབ་བྱས་ནས་ཡང་གནོད་སྦྱིན་ནང་བཞིན་བཀུག་ཡག་གི་དེ་འདྲའི་འོ་བྱེད་ཡག་ཡོད་རེད། དེ་འདྲའི་གི་ཡང་ཁོ་སྒྲུབ་སྟངས་ཡག་པོ་ཅིག་མ་ཤེས་པ་ཡིན་ན་ཡང་དེ་གི་ཕན་ལས་གནོད་ཆེ་བ་དེ་འདྲ་ཡོང་གི་རེད་ཟེར་བ། བྱས་ན་དཔེར་ན་ང་ཚོ་ཞབས་བརྟན་དེ་འདྲ་ཡང་པ། དེ་འདྲ་དྲག་པོ་སྒྲུབ་དུས་ག་ལ་ཡང་ཁོ་བླ་མའི་ངོས་ནས་བསམ་བློ་བཏང་སྟངས་ཡག་པོ་ཅིག་མ་བྱུང་བ་ཡིན་ན། ཡང་དེའི་དབང་གིས་ཚུར་གནོད་པ་ཡོང་ཡག་གི་ཚུར་ལྡོག་ཡག་གི་ང་ཚོ་ལྟ་སྤྱོད་འབའ་ཞིག་ཟེར་ཡག་ནང་བཞིན་ཚུར་ལྡོག་ཡག་ཉེན་ཁ་ཡོད་རེད་གསུངས་པ་ལ། བྱས་ན་དེ་ནང་བཞིན་གྱི་རིག་སྔགས་ཉན་པ་སྒྲུབ་པ་བཞིན། བྱས་ན་དེ་ཡིན་སོང་ཙང་སྟོང་ཉིད་སྟོན་ཡག་ལ་ཡང་སྣོད་རུང་གི་གདུལ་བྱ་གཅིག་གི་ངོས་ནས་ཨ་ནི་འདུག་སེ་ནས་བསྟན་དགོས་རེད་མ་གཏོགས་སྣོད་དུ་མི་རུང་བ་བྱས་པ་ཡིན་ན་ད་གིན་གོང་དུ་བརྗོད་པ་ནང་བཞིན་ང་ད་འདུག་སེ་ནས། ཕན་ལས་གནོད་ཆེ་བ་ཡོང་གི་རེད་གསུང་གི་འདུག་འདུག་སེ་བྱས། ད་སྣོད་དང་ལྡན་པ་དེ་ལ་ཉེ་བར་བསྐུར་བ་དེ་ཡིན་ས་རེད། ད་སྣོད་ལྡན་བཞི་པ་དེ། སྣོད་དང་ལྡན་པ་དེ་ལ་ཉེ་བར་བསྐུར་བ། འོ་དེ་ཡིན་ས་རེད་ཡ། དེ་ལ་ཡང་རྩ་བ། ད་རྩ་བ་ཚིག་རྐང་གསུམ་མ་གཏོགས་མི་འདུག་བ། ཟབ་ཅིང་རྒྱ་ཆེའི་ཚུལ་ལ་མཁས་པའི་སྤྱི་བོ་ནས། རིམ་གྱིས་རབ་ཏུ་དགའ་བའི་ཡང་ས་ནི་ཐོབ་འགྱུར་བས། དེ་ནི་དོན་དུ་གཉེར་བས་ལམ་འདི་བསྙེག་པར་གྱིས། ད་ཟབ་པ་དང་རྒྱ་ཆེ་བའི་ཚུལ་ལ་མཁས་པའི་སྤྱི་བོ། ད་ལྟར་ག་རེ་ཟེར་དགོས་རེད། མཁས་པའི་སྤྱི་བོ་གི་ཨ་ནི་ཚོགས་བསགས། ད་ང་ཚོས་ཚོགས་བསགས་སྒྲིབ་སྦྱང་དགོས་ཀྱི་ཡོད་རེད། བྱས་ན་དགེ་བའི་ཚོགས་རྣམས་སོ་སོ་སྐྱེ་བོའི་སར་ ངེས་པར་བསགས་ནས་ཕྱིན་ན་རིམ་གྱིས་རབ་ཏུ་དགའ་བའི་ས་ནི་ཐོབ་པར་འགྱུར་གྱི་ནི། འོ་ན་དུ་ཟིན་ཐོབ་པར་འགྱུར་ནས་ས་དགའ་བ་དེ་ས་རབ་ཏུ་དགའ་བ་དེ་ནི་དོན་དུ་གཉེར་བའི་འཆད་པར་འགྱུར་བའི་ཟབ་མོ་འདི་ཉེ་བར་གྱིས་ཤིག་ཅེས་ཉེ་བར་བསྐུལ་བ། འདུག་སེ་རེད་འདུག་བ། ད་དོན་དག་འདི་གི་ཆོས་ཟབ་མོ་ལ་མོས་པ་ཡིན་ན། ད་སྟོང་པ་ཉིད་ལ་ཡང་མོས་པ་བྱེད་པ་དེ་གི་ནི་ཕན་ཡོན་དེ་བསྟན་དགོས་རོགས་ཞེ་ན། ཕན་ཡོན་དེ་གི་ད་འདི་ག་ཚོད་ལ་ཡང་མདོ་གཅིག་ནི་མདོ་ལྔ་ཙམ་གྲངས་ཀ་བགྲང་གི་འདུག་བ། ཅེས་སྟོང་ཉིད་བསྟན་པའི་གི་སྣོད་དུ་རུང་བའི་སྟོང་ཉིད་བསྟན་པ་ཡིན་ན། ཕན་ཡོན་བསམ་གྱིས་མི་ཁྱབ་པ་འབྱུང་གི་ཡོད་པ་དེ། ཆུ་བོ་རིན་པོ་ཆེ་གི་མདོར་བྱས། དེ་ག་ནང་བཞིན་རྡོ་རྗེ་གཅོད་པའི་གི་མདོར་བྱས། དེ་ག་ནང་བཞིན་དེ་བཞིན་གཤེགས་པའི་མཛོད་ཀྱི་མདོ་དང་། བདུད་འདུལ་བའི་མདོ་དང་མ་སྐྱེས་དགྲ་ཡི་མདོ་བྱས་ནས་མདོ་ཚན་ལྔ་ཡོང་གི་འདུག་བ། དེ་གང་ལ་བསྟན་བཅོས་བྱས་པ་ཡིན་ན། ཨ་ནི་བཞི་བརྒྱ་པའི་གི་ཟླ་བ་གྲགས་པའི་འགྲེལ་པ་བྱས། མདོ་ཀུན་ལས་བཏུས་ཀླུ་སྒྲུབ་ཀྱི་དེ་བྱས། དེའི་འོག་ཏུ་ལ་སློབ་དཔོན་དབྱིག་གཉེན་གྱི་མཛོད་རབ་འབྱམས་ཀྱི་ལུང་གིས་དྲངས་འདུག་བ། འདུག་སེ་བྱས་ནས། འོ་ན་སྟོང་ཉིད་བཤད་པ་ཡིན་ན། སྟོང་ཉིད་དེ་ལ་ཡང་མོས་པ། སྣོད་དང་ལྡན་པའི་གང་ཟག་དེ་གིས་མོས་པ་བྱས་པ་ཡིན་ན། ཕན་ཡོན་འབྱུང་གི་ཡོད་པ། འོ་འདུག་གསུངས་ཡོང་གི། བྱས་ཙང་དེ་ན་འདི་ནང་ལོགས་བྱས་པ་ཡིན་ན་ང་ཚོ་འདི། ག་རེ་ཟེར་དགོས་རེད། བྱས་ཙང་གང་ཞིག་ཆོས་ཀྱི་རྣམ་གྲངས་འདི་ལས་ཐ་ན་ཚིག་བཞི་ཡི་ཚིགས་སུ་བཅད་པ་ཙམ་བཟུང་སྟེ། གཞན་དག་ལ་ཡང་བསྟན་ན་དེ་བས་བསོད་ནམས་ཆེས་མང་དུ་སྐྱེད་དོ་གསུངས་ཀྱི་འདུག་བ། བྱས་ཙང་སྟོང་ཉིད་བསྟན་པའི་གི་ཆོས་ཐ་ན་ཤོ་ལོ་ཀ་གཅིག་ཡན་ཆད་སོ་སོ་གི་བློ་ལ་བཟུང་ཡ་དང་། དེ་ག་ནང་བཞིན་དེ་གཞན་ལ་བསྟན་པ་དེ་འདྲ་བྱས་པ་ཡིན་ན་བསོད་ནམས་དཔེ་ཆེས་མང་དུ་སྐྱེ་གི་རེད་གསུངས་ཀྱི་འདུག་བ། དེ་ག་ནང་བཞིན་དེ་བཞིན་གཤེགས་པའི་མཛོད་ཀྱི་མདོ་ནང་ལ་བྱས་པ་ཡིན་ན་ཡང་བྱས་ཙང་། དད་པ་དང་མོས་པའི་སེམས་ཅན་དེ་ངན་སོང་དུ་མི་འགྲོའོ་གསུངས། སྟོང་ཉིད་ལ་ཡང་དད་པ་དང་མོས་པ་ཡོད་མཁན་གྱི་སེམས་ཅན་དེ་ཡིན་ན་བྱས་ཙང་ངན་སོང་གསུམ་དུ་ཡང་འགྲོ་གི་མ་རེད་གསུངས་ཀྱི་འདུག་བ། དེ་ག་ནང་བཞིན་མ་སྐྱེས་དགྲ་གི་མདོ་ནས་བྱས་པ་ཡིན་ན། མཚམས་མེད་བྱས་པའི་གི་དམ་པའི་ཆོས་འདི་ཐོས་ནས་འཇུག་ཅིང་མོས་ན། དེ་ཡི་ལས་དེ་ལས་ཀྱི་འབྲེལ་བ་ཡིན་ཞེས་ངས་མི་སྨྲའོ་གསུངས་ཀྱི་འདུག་བྱས་ཙང་ང་ཚོ་མཚམས་མེད་བྱས་པ་ཡིན་ན། ཕ་དང་མཚམས་མེད་བྱས་པ་ཡང་དག་ལོག་པ་ཉིད་དུ་ངེས་ཟེར་ན། མཚམས་མེད་བྱས་པ་ཡིན་ན་དམྱལ་བ་ནང་འགྲོ་དགོས་རེད། ཡིན་ནའི་སྟོང་པ་ཉིད་ཀྱི་དོན་ལ་ཡང་ཐོས་པ་དང་མོས་པ་བྱས་པ་ཡིན་ན། མཚམས་མེད་ཀྱི་ལས་ཡིན་ནའི་ཁོ་ལས་ཀྱི་འབྲེལ་བ་ཡིན་ཞེས་ངས་མ་སྨྲ་ཟེར་དུས་ལས་ཀྱི་འབྲེལ་བ་སྒྲིག་ཐུབ་ཀྱི་མ་རེད། ཁོ་དག་འགྲོ་གི་རེད་གསུང་གི་རེད། བྱས་ན་དེ་འདྲ་ཡིན་སོང་ཙང་སྟོང་ཉིད་བཤད་པའི་གི་ཕན་ཡོན་དེ་དེ་གསུངས་ཡོང་གི་འདུག་བ། ད་ཡིན་ན་དེ་འདྲའི་གི་ཕན་ཡོན་ཡོད་པ་དེ་ལ་ཡང་ད་གི་ཕན་ཡོན་དེ་ལ་ཡང་ཆ་རྐྱེན་ནི་མ་ཆ་རྐྱེན་གཉིས་ཚང་དགོས་ན། བྱས་ན་ཕན་ཡོན་བཤད་པའི་ཕན་ཡོན་ལེགས་པར་ཐོབ་པ་ལ་གཉིས་དགོས་ཏེ། ག་རེ་རེད་ཟེར་དུས། བསྙེན་བཀུར་དང་གྲགས་པ་སོགས་ལ་མི་ལྟ་བར་ཀུན་སློང་རྣམ་པར་དག་པ་གཅིག་བྱས། བཤད་རྒྱུ་ཡི་ཆོས་དེ་ཡི་དོན་ཡང་ལོག་པར་མ་བཟུང་བར་ཕྱིན་ཅི་མ་ལོག་པར་བཤད་ཡ་ཡིན་ནའི་དེ་ཕྱིན་ཅི་མ་ལོག་པར་བཤད་ཐུབ་མཁན། ཉན་ཡ་ཡིན་ནའི་ཕྱིན་ཅི་མ་ལོག་པར་ཉན་ཐུབ་མཁན། ཉན་མཁན་ངོས་ནས་ཡང་བསྙེན་བཀུར་དང་གྲགས་པ་སོགས་ལ་མ་ལྟ་བ་བྱས་ནས་ཀུན་སློང་རྣམ་པར་དག་པ་དང་། བཤད་བྱ་གི་ཆོས་དེ་ཡིན་ནའི་དོན་ཕྱིན་ཅི་མ་ལོག་པར་གོ་ཡ་བྱེད། འོ་དེ་འདྲའི་ཅིག་གོ་ཐུབ་པ་ཡིན་ན་ད་གིན་གོང་དུ་བཤད་པའི་ཕན་ཡོན་དེ་འབྱུང་གི་རེད། དེ་མ་བྱས་པ་བྱས་ནས་བཤད་བྱ་གི་ཉན་མཁན་ངོས་ནས་ཡིན་ནའི་དེ་གཉིས་དང་མ་འབྲེལ་བ་དང་། བཤད་མཁན་ངོས་ནས་དེ་གཉིས་དང་མ་འབྲེལ་བ་ཡིན་ན། ཨ་ནི་ཕན་ཡོན་ཕར་བཞག་ནས་ཨ་ནི་ཉེས་དམིགས་ཡོང་གི་རེད་གསུང་གི་འདུག་བ། འོ་ན་དུ་ཟིན་ང་ཚོ་དེའི་ཁ་ཐུག་གི་སློབ་དཔོན་དབྱིག་གཉེན་གྱིས་དེ་རང་འགྲེལ་གྱི་ལུང་དྲངས་ན། དེ་ཁ་ཐུག་རྩ་བ་བྱས་པ་ཡིན་ན། ཆོས་གཞན་ཉོན་མོངས་ཅན་མེད་པའི་འདུན་ས་ཡང་དག་ཅི་ཕྱིར་སྟོན་ལབ་པ་རེད་བ། ཆོས་ག་འདྲ་ཞིག་ཆོས་ཀྱི་སྦྱིན་པ་བཏང་པ་ཡིན་ན་ཉོན་མོངས་ཅན་གྱི་དབང་དུ་མ་འགྲོ་བ་བྱས་ནས། ཨ་ནི་མདོ་དང་བསྟན་བཅོས་ནང་ལ་གསུངས་པ་ནང་བཞིན་བྱས་ནས་མ་ཕྱིན་ཅི་མ་ལོག་པར་སྟོན་པ་ཞིག་བྱུང་བ་ཡིན་ན། དུ་ཟིན་སྟོང་ཉིད་བསྟན་པའི་ཕན་ཡོན་དུ་ཡོང་གི་རེད། དེ་མ་བྱས་ན་ཕན་ཡོན་མ་ཟད་ཉེས་དམིགས་ཡོང་གི་རེད་གསུང་གི་འདུག་བ། དུ་ཟིན།